སངས་རྒྱས་སོ། ཡིད་བཞིན་ནོར་བུ་གླིང་ག་དེ་ང་ཚོ་ཡི་ཚེ། གནམ་ལོ་ཟླ་བ། ཁྲིན་ཏུའུ་སྤུན་ཟླའི་གྲོང་ཁྱེར། ཡ་གྲོགས་པོ་བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས་གི། སྐུ་ཚེ་རིང་། ཁོང་ཁ་པར་རྒྱག་དེ་འདུག་ཁོང་ལ་དྲི་བ་གཅིག་དྲིས་ན་ཕལ་ཆེར་ད་ལྟ་དེ་འདྲི་ས་ད་ལ་ཡག་པོ་འདུག་ཡ་ད་འདི་ནས་ཀོ་ཡ་རྒན་ལགས་འདི་གླུ་ཞིག་ལེན་རོགས་གྱིས་དེ་ནས། ཨོ་ཡ། གླུ་ཁྱོད་ལེན། ཁྱད་པར་ཡོད་མ་རེད། འདི་ནང་གི་ད་མ་ནི། ད་ལོ་ཡང་ཐུང་ཐུང་གྱིན་པ་མ་ནི། རེད་ལ། རང་འགྲོ་མོ་ནང་གི་ཐུན་མོང་མ་སེམས་བསམ་པའི་དང་གི་དགའ་ལོ་མ་ཡེ། ཁ་ཚེ་སོ་སྙིང་དང་ཤེས་རུང་མ་ཡ་སེམས་ཡ་ཆུང་གཅིག་གི་རྗེས་མི་མ་ཡེ། རོ་ཅི་མོ་ནང་གི་མར་མོ་མ་ཡ་ཡ་ཀ་སོང་བསམ་ནི་དྲི་མོ་མ་ཡེ། ལས་ཀྱི་རྡོ་སྙིང་གི་ཚོགས་རུང་མ་ཡ་ཅི་རིམ་ཐོང་སྙིང་གི་འདམ་ཆེན་མ་ཡེ། བཀྲ་ཤིས་བདེ་ལེགས། སྐད་གྲགས་རེད། དངོས་གནས་དྲང་གནས་སྐད་གྲགས་རེད། ད་ལེ་གོ་ད་ལེ་གོ་ཡང་བསྐྱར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 ། ང་ཡིན་ན་ང་ཡིན། སེ་རུ་སེ་རུ་ལ་མི་ན་ཟ་ཡིན། སེ་རུ་སེ་རུ་ལ་མི་ཤ་ཡིན། སེ་པོ་སེ་ལི་གྲུབ་པའི་མཆོད་པ་འདི། དྲིན་ཅན་རྩ་བའི་བླ་མ་འབུལ་ལེ་ཡིན། འོ་ལགས་སེ་བཀའ་དྲིན་ཆེ། སྐད་གྲགས་རེད། ཁོང་སྐད་ཡག་པོ་ད་ལེ། དངོས་གནས་དྲང་གནས། སྐད་གྲགས་རེད། ཡ་དེ་ནས་ཁོང་ རྒན་སྐྱོབ་པ་ལགས་ཀྱི་སློབ་མ། ཡ། ང་ཟེར་གི། ལས་ཀ་ཡག་པོ་ཞིག་གཏོང་ཤེས་ལེ་མ་གོ། རི་དྭགས་ཇག་ལ་དེ་བལྟས་ཤིང་། རི་དྭགས་ཇག་ལེ། རྒན་སྐྱོབ་པ་དང་དགེ་གྲོགས། དེ་རྒན་འདི་པ་ཅི་ར། རེད་ལ། དང་པོ་ཅི་ར། དོལ་རྫ་ལོ་རི་ནོ་སོ་ནང་ནས་ང་ཡ་རི་ཅི་ཡ་རི་ད་སོ་མ་བ་ལེ། ཅི་ལེ་ཅི་ཡུལ་རྫ་མགོའི་ཅི་རི་ད་ལེ། མདང་ང་ལུས་ཡོད་མ་བའི་ཅི་ཚེ་གདོང་ངོ་། ལོང་ངོ་སེ་བ་ལ་ངུ་ནི་སོ་ཡོད་ཀྱང་། ཁྱོད་ལས་ཆད་པའི་རྗེས་ནས་ཅི་སྟེ་རུང་ངོ་། དེ་སུ་གི། སྐད་གྲགས་རེད་དངོས་གནས། རོགས་ཀྱི་བ་ཙེ་ཡོད། ཁོ་ལ་སོ་སེ། རྒན་ལགས་ད་རོགས་ལོ་བ་ཙེ་འདུག་ཁོང་ཁོང་ཁོང་། དེ་ཡང་ཤི་དེ་དགེ་ཕྲུག་དྭངས་མ་རེད་ངོ་མི་ཁོ། རེ་བ་ཆེན་པོ་ཡོད། ཕ་རི་གངས་དཀར་ཏི་སེ་གངས་རི་རང་ཐ་མ་ཉ། ས་མཐོའི་ཡུལ་ཅན་ཚོ་ལོ་གསུམ་ཅི་ལ་ཕན་ཡོད། ས་མཐོའི་ཡུལ་ཅན་ཚོ་ལོ་གསུམ་ཅི་ལ་ཕན་ཡོད། བཀྲ་ཤིས་བདེ་ལེགས། སྐད་གྲགས་རེད་སྐད་གྲགས། འོ་ལེ། ཁོང་རྣམ་པ་ཚོ་ག་རེ་ཟེར། ག་ལེ་ཅི། ཡ་མ་རེད་ཤམ་ཤམ་མེ་རེད་ན། རྒན། གནས་ས་ད་གི། རྒན་དྲི་བ་རྩ་པོ་ལོང་དང་། ཚོ་ཚོ་ནི། ཡ། ང་མ་རེད། རེད། ཁྱེད་ཁྱད་པར་ཡོད་མ་རེད། ཚང་མ་རེད་ན། འོ་ལེ། ཡ་དེ་ནི་མཉམ་གཞས་རེ་འདོན་གི་མ་ལེ་ཅི་དང་། རེད་རེད། ཁོང་རྣམ་པ་ཚོ་གླུ་བ་རྐྱང་རྐྱང་རེད། ད་མཉམ་གཞས་ཡག་པོ་ཅིག་ལེན་རྒྱུ་ཡག་པོ་ཡོད་རེད། མཉམ་གཞས་ག་རེ་ཡིན་ན་གི། པིན་ཆི་ཁྲིན་ལིང་ག་པིན་རེད། རེད། རེད་གི། ཡ་གཅིག་གཉིས་གསུམ། ཕ་ས་གངས་ཅན་ཁ་བའི་ཡུལ་འདི་ན། ནམ་ཡང་འཛིན་རྒྱུ་ཟིན་མེད། ཀྱི་བླ་མ་ཁྱེད་ཉིད་ལ་དྲན་གི་ཡོད་ཡེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། སྐད་གྲགས་རེད། སྐད་གྲགས། ཨོ་ལེ། ཡ་དེ་ནས་སྐུ་ཚེ་རིང་ཨ། ལགས་སོ། ཡ་ཆུ་ཐུག་གི་རེད། སེམས་ཀྱི་བདེ་སྐྱིད་སང་རོ། ད་ང་རང་གི་བསམ་ཚུལ་རེད། ད་ང་རང་གི་ནམ་རྒྱུན་ད་རྒྱུ་མཚན་ཅི་རེད་ཟེར། ངས་བདེ་ཐང་གཏོང་དགོས་རྒྱུ་མཚན་ཅི་རེད་ཟེར་ན། ང་ད་2017ནས་འགོ་བཟུང་ཤར་རྒྱུད་སྨན་བསྟེན་བཙལ་འོང་ནས་ནད་པ་རེད། དེ་ཡིན་ཚེ་དུས་མོ་ད་ངོ་མ་སྐབས་ལ་རེ་ང་རང་གི་ད་ཅིག་དཀའ་ལས་འདྲ་རྒྱག་ཅིག་ཚོང་འདྲ་རྒྱག་མང་པོ་རེ་ཅིག་འགྲོ་ཡི་དུས་མོ་སྐབས་ལ་རེ་གལ་སྲིད་སེམས་བསམ་བློ་ཅི་འདྲ་འཁོར་འདུག་ཟེར་ན། ངས་དཀའ་ལས་རྒྱག་མ་རྒྱག་མ་འོངས་པ་ཕལ་ཆེར་ལོ་ད་40 80བྱེད་དུས་མོ་ཅིག་དཀའ་ལས་འབྲས་བུ་ཚུར་མཐོང་ཚར་དུས་མོ་ཧ་ལམ་ཤི་ཡག་གི་ཉེན་ཁ་ཆེན་པོ་ཡོད་ཟེར། ད་དེ་ནས་གལ་སྲིད་ང་ཅིག་ཤི་ན་ངས་དཀའ་ལས་རྒྱབ་བཞག་རྩིས་དེ་ང་རང་སྒེར་གྱི་ཆེད་དུ་དཀའ་ལས་རྒྱབ་བཞག་རྩིས་ན་ཆ་ཚང་ལས་དགོས་རེད་ཨ། ངས་མི་རིགས་ཆེད་དུ་དཀའ་ལས་ཕོག་མཁན་མི་སྲིད་ན། དེ་ནས་ང་ལོ་40དེ་ཤི་ལས་འོང་དུ་གཏོང་བཞིན་ན་ངས་གི་ཅི་བཟོ་གི་རེད། དཀའ་ལས་རྒྱབ་བཞག་ལས་ཆ་ཚང་དེ་འཇིག་རྟེན་གྱི་ཐོག་ལ་འདུག་རྒྱུ་རེད། ང་རང་སྒེར་གྱི་ཆེད་དུ་ད་དཔལ་འབྱོར་གསོག་ཡ་ཁོ་ནའི་ཆེད་དུ་དཀའ་ལས་རྐྱང་རྐྱང་རྒྱབ་བསྡད་སོང་བ་ཡིན་ན། མ་འོངས་པ་ང་ལོ་40ཙམ་གྱི་ཐོག་ནས་ད་ལྟ་ང་ལོ་33སླེབས་ཚར་རེད། ད་ང་ལོ་7གྱི་ཤི་བའི་དབང་དུ་གཏོང་བཞག་པ་ཡིན་ན། དེ་ནི་ངས་དཀའ་ལས་རྒྱབ་བཞག་ཅིག་ཆ་ཚང་དེ་ལས་དགོས་རེད་ད། དེ་ཡིན་ཙང་ངོ་མ་བདེ་ཐང་བཟོ་རྒྱུ་ཆེས་གལ་ཆེན་པོ་རེད་ད་བསམ། རྒྱུ་མཚན་གཙོ་བོ་དེ་ཡིན། དེ་ནས་དུས་ཚོད་རིགས་བཟོ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ད་ང་ཅི་བཟོ་གི་རེད། ལོ་33གི་ཐོག་ནས་ང་དགོན་པ་ནས་གཞི་ནས་མར་དོན་སོང་ནས་མི་ཟེར་རེད། སྔོན་མ་ཡིན་ན་ང་གྲྭ་པ་ཟེར་རེད། ད་ད་ལྟ་ཡིན་ང་ལོ་33གི་ཐོག་ནས་དགོན་པ་ནས་གཞི་ནས་མར་དོན་རེད། ད་དེའི་ཐོག་ནས་ངས་དུས་ཚོད་རིགས་བཟོ་དགོས་རྒྱུ་མཚན་ཅི་རེད་ཟེར་ན། གལ་སྲིད་ང་ལོ་20རྩ་ཡར་སོང་གི་མི་ཅན་ཟེར་ན། ང་སྤྱི་ཚོགས་ཀྱི་ཐོག་ནས་རེད། ད་ཅི་བཟོ་གི་རེད། རྒྱ་ནག་གི་གྲོང་ཁྱེར་རེད། ད་ནི་ང་ཚོ་གི་བོད་ཀྱི་དེ་རིང་ཁ་ཐོག་ས་ཆ་ག་ན་ཡིན་ན་ཙིག་རེད། དུས་ཚོད་ཀྱི་ཐོག་ལ་མང་པོ་ཅིག་འགྲོ་ཐུབ་པའི་གི་མི་ཆགས་ཚར་དུས་མོ། དེ་ནི་ང་ལོ་23གྱི་ཅན་གི་མི་ཟིག་ཡིན་ན། དེ་ནི་ངས་ང་ད་ལྟ་དུས་ཚོད་ད། ངས་དང་པོ་ཅི་བཟོ་གི་རེད། ཉམས་མྱོང་མང་པོ་བསགས་ལོང་ད། དེ་ནི་ང་མར་དེབ་ལོང་ད། ཡར་རྒྱལ་ལོང་ད། དུས་ཚོད་མང་པོ་ད། ཡིན་ནི་ད་ལྟ་ང་ལྟ་བུ་འདྲ་ས་ལོ་33ཟིན་ཚར་དུས་མོ། དེ་ནི་ད་ང་ཅིག་སྤྱི་ཚོགས་འདི་ཐོག་ཅི་བཟོ་གི་རེད། ངས་ཅིག་མར་དེབ་ལོང་བྱས་ཏེ་ཡར་རྒྱལ་ལོང་བྱས་དུས་ཚོད་མང་པོ་མེད་པའི་བཟོ་རེད་ད། དེའི་ཁ་ང་མི་ནད་རོ་སྐྱོང་གི་རེད་ལ། དེ་ནི་ཕལ་ཆེར་དུས་ཚོད་མང་པོ་སུ་མེད་བསྡད་པའི་བཟོ་དེ་འདྲ་ཆགས་ད། དེ་ནི་སེམས་བདེ་སྐྱིད་རིགས་བཟོ་གི་རྒྱུ་མཚན་ག་རེ་རེད་ཟེར་ན། ད་ཡང་ང་རང་དཔེ་རྒྱལ་ཡ་ཡོད་རེད། རྒྱུ་མཚན་ཅི་ནས་ཟེར་ན། ད་ངས་སྤྱི་ཚོགས་ཐོག་ནས་ངས་ཚོང་བརྒྱབ་པ་རེད། ད་ང་ཁོར་ཡུག་མང་པོ་བརྒྱུད་པ་རེད། དེ་ནས་ཡིན་ན་ད་ལྟ་ང་ལས་དགོས་རེད་ཡང་། ད་ལྟ་ང་ལས་དགོས་རེད། དེ་ཡིན་ཚར་དུས་མོ། ད་ངས་ཚོང་མང་པོ་བརྒྱབ་རེད། ཚོང་སྣ་ཁ་20ཙམ་བརྒྱབ་རེད། ཆ་ཚང་དེབ་སོང་པ་རེད། ད་རིང་ཁ་ཐུག་ད་བུ་ལོན་འདྲ་ཅིག་འགྲོ་ཡི་འདུག་རེད་སྤྱི་ཚོགས་ཐོག་ཡིན་ནའི་ད་ངས་གི་དེའི་ཐོག་ནས་སེམས་ཀྱི་བདེ་སྐྱིད་རིགས་བཟོ་དགོས་རྒྱུ་མཚན་ཅི་རེད་ཟེར་ན། ད་མི་མང་པོ་ཅིག་གིས་ལ་ལ་གི་བུ་ལོན་ཉོ་ཡོང་རེད། ཡང་ལ་ལ་གི་ཅིག་སེམས་གསོ་གཏོང་ཡོང་རེད། དེ་འདྲ་མང་པོ་ཅིག་ཡོང་དུས་མོ། དེའི་བརྒྱུད་རིམ་ཁྲོད་ནས་ང་རང་ང་རང་སེམས་ཀྱི་བདེ་སྐྱིད་ཅིག་ཚོར་མ་ཤེས། ང་རང་ང་རང་གི་ད་ཅི་བཟོ་རེད། ཁོ་ཅི་བཟོ་གི་རེད། སྤྲང་པོ་ཉི་མ་གཅིག་བྱུང་བ་ཡིན་ན། སེམས་པ་ཉི་མ་གཅིག་བདེ་ཐང་གི་བདེ་སྐྱིད་ཀྱི་ངང་ལ་འཚོ་ཤེས་ཀྱི་དེ་གི་བསམ་བློ་དེ་མེད་སོང་པ་ཡིན་ན། ད་བརྒྱ་ཆ་100མཐའ་མཇུག་ག་རེ་ཡོང་ཟེར་ན། ངའི་གི་མཐའ་མཇུག་གི་མི་ཚེ་དེ་སྡུག་བསྔལ་ངང་ནས་སྐྱེལ་དགོས་ཐུག་རེད། དེ་ཡིན་ཚེ་དུས་མོ། ད་བུ་ལོན་ཉོ་མཁན་དེ་ཁ་པར་རྒྱག་སོང་ན། དེ་དུས་ངས་གི་ཕར་ཤ་ཉེ་དགའ་ཡག་ཚོ་དེ་འདྲའི་སྐད་ཆ་ནི་ཤེས། ད་དེ་རྒྱུ་ང་རང་སེམས་པ་དེ་སྐྱིད་པོ་ཅིག་འགྲོ་ཐུབ་པ་ཡིན་ན། ཁོ་རང་སྤྲང་པོ་ཡིན་ན་སྤྲང་པོའི་གི་ལམ་ཁ་ནས་སེམས་བདེ་སྐྱིད་ཀྱི་ཐོག་ནས་འགྲོ་ཐུབ་པ་ཡིན། དེ་ཡང་བདེ་སྐྱིད་ཅིག་རེད་ད་དྲན་གི། དེ་ཡིན་ཚེ་སེམས་བདེ་སྐྱིད་གཏོང་གི་རྒྱུ་མཚན་དེ་རེད། ང་དེ་གསུམ་པོ་ད་ང་རང་ངོས་ནས་གྲུབ་འདུག་དེ་ཡང་ང་རང་དེ་གསུམ་པོ་འདུག་རེད། འདྲ་ཡིན་འདུག་ཁོང་གསུངས་འདུག་ཡ་དེ་ཁོང་ལ་དེ་ནས་དྲི་བ་དྲི་ཡ་ཡོད། ཁྱེད་རྣམ་པ་ཚོ་སུས་དྲི་བ་བཏང་ན་འགྲིག་གི་རེད། ཁོང་དེ་དགོན་པ་ནང་མར་དོན་ཡོད་ས་རེད། རིག་གནས་100%ཡོད། སྤྱི་དང་སྤྱི་ཚོགས་ལ་དེ་འདྲ་ཡང་དགོས་མཁོ་ཡོད་རེད། འདི་ལྟ་བུ་དངོས་གནས་དྲང་གནས་ཡག་པོ་ད་ལས་ཁོང་དེ་སོང་། ལགས་སོ་ལགས་སོ། ཁྱེད་རྣམ་པ་ཚོ་དྲི་བ་དྲི་བཏང་མཁན་ཡོད་ན་དེ་འགྲིག་གི་རེད། ཡ་སུས་བཏང་ན་འགྲིག་གི་རེད། རྒན་ལགས། ཁོ་དགོན་པ་ནང་མི་འདུག་པའི་རྒྱུ་མཚན་གཙོ་བོ་ཅི་རེད་དེ་རེད། ཨོ་དགོན་པ་ནང་མི་འདུག་རྒྱུ་མཚན་གཙོ་བོ་ཅི་རེད་དེ་ཚོས་གསུང་རོགས་ཞུ་ལགས། ད་དེ་ལས་སླ་བོ་རེད། ང་དགོན་པ་ནང་མི་འདུག་གི་རྒྱུ་མཚན་གཙོ་བོ་ཅི་རེད་ཟེར་ན། ད་སྤྱིར་བཏང་ང་ལོ་16གི་སྟེང་ནས་གྲྭ་པ་བྱས་སོང་པ་རེད། དེ་ནས་ལོ་ད་ལྟ་33ལོ་17ང་དགོན་པ་བསྡད་རེད། དེ་བསྡད་བསྡད་པའི་བརྒྱུད་རིམ་ཁྲོད་ནས་ན་ད་སྤྱིར་བཏང་ང་རང་སློབ་སྦྱོང་གི་གོ་སྐབས་ནི་ད་ངའི་དགོན་པ་ཡིན་ན་དགོན་པ་ཡུལ་ལུང་ཁུག་དགོན་པ་ཆུང་ཆུང་ཅིག་རེད། དེ་སྔས་མ་ཡིན་ན་ང་སློབ་སྦྱོང་འདྲ་ཅིག་སློབ་སྦྱོང་བྱེད་ཡག་གི་བསམ་བློ་ཤུགས་ཆེན་པོ། དེ་ནས་ཡང་མར་སློབ་སྦྱོང་བྱེད་ཡག་འདྲ་ཡར་སོང་མར་སོང་། དེ་ནས་ད་ཁོར་ཡུག་གི་རྐྱེན་པས་ཁེ་རྩ་བ་རེད་ལེ། ཨོ་དེ་འདྲའི་ཐོག་ནས་ང་འགྲོ་མ་ལོག་ཆགས། དེ་ནས་ཡང་རང་རྒྱལ་ཕལ་ཆེར་དགོན་པ་ནས་ཡོང་དགོས་པ་དེ་འདྲ་ཆགས་རེད། དེ་ནས་ང་ཕར་ཅིག་སློབ་སྦྱོང་གི་ཁོར་ཡུག་དེ་འདྲ་འགྲོ། དེའི་སྐབས་ཟིན་ན་ང་རང་སློབ་སྦྱོང་གི་ད་ཁྱེད་ཚོ་གནས་བབ་མང་པོ་ཅིག་རག་ད། ཡིན་ནའི་ཕ་གིར་ཡང་བསྐྱར་ནང་ལ་རྩེབ་ཟེར་དུས་ང་ཚོ་གི་ས་ཆ་ལྟ་བུ་འདྲ་ཟེར་ད་ལུང་ཁུག་དགོན་པར་རྩེ་དུས་མོ། རྩེ་མ་བསྐྲུན་པ་དེ་འདྲ་མ་རེད། ཅིག་རིག་གནས་ཀྱི་ཆ་རྐྱེན་ཡིན་ན་རེད། ཅིག་སློབ་ཁོར་ཡུག་གི་ཆ་རྐྱེན་ཡིན་ན་རེད། དེ་ཚོ་ཆ་རྐྱེན་ཞན་པོ་ཆགས་འདྲ། དེ་ཆགས་འདྲ་དེ་ཡང་ང་སྔས་མ་ང་སེམས་ཡག་པོ་ཆགས་དུས་ཕ་གིར་དགོན་པ་རྩེ་ཡོང་རེད། དེ་ནས་ཡང་དགོན་པ་ནང་སླེབས་ཡོང་དུས་ཡང་ཅིག་ཁོར་ཡུག་གི་རྐྱེན་པས་ཅིག་མང་པོ་ཅིག་མེད་ཚར་དུས་ད་རང་ཉིད་ཀྱི་ཆུ་ཚད་དེའི་ཐོག་ནས་རང་གི་རྒྱུད་ལ་སྦྱར་ཐུབ་རྒྱུ་གི་ནུས་པ་དེ་ད་ང་ཚོ་ཤེས་ཤེས་རེད་ཡ། དཔེར་ན། འཁོར་བ་སྡུག་བསྔལ་ཡིན་པ་ཧ་གོ་རེད། ཨོ་ཡ་ད་འཁོར་བ་ལས་བྲལ་ཐུབ་ན་བདེ་སྐྱིད་ཐོབ་པ་ཧ་གོ་རེད། ཡིན་ན་ཡང་འཁོར་བ་སྡུག་བསྔལ་ཡིན་པ་ཧ་གོ་ན་ཡང་འཁོར་བ་སྡུག་བསྔལ་ཡིན་པ་དང་ལེན་བྱེད་མཁན་ཉུང་ཉུང་རེད་ར་ཡ། མི་སུ་ཡིན་ན་འཁོར་བ་དེ་སྡུག་བསྔལ་རེད། ངས་100%དེ་སྤང་གྱིས་བསམ་མཁན་ཉུང་ཉུང་རེད། དེ་ཡིན་ཚར་དུས་མོ་ད་དུང་ཡང་ངའི་བསམ་བློ་ག་ལེ་ག་ལེ་ཕྱི་ལོགས་ཀྱི་ཆ་ཁྲ་ཧྲིང་ཧྲིང་མང་པོ་ཅིག་མཐོང་འོང་དུས་ག་ལེ་ག་ལེ་འཇོག་རེད། དེ་ནས་ངའི་གི་སེམས་འགྱུར་གྱི་གཙོ་བོ་དེ་ག་རེ་ཆགས་སོང་པ་རེད་ཟེར་ན། ད་ང་ཚོང་རྒྱག་རྒྱུ་འགོ་ཚུགས་ནས་དེ་ནས་ངའི་སེམས་ངོ་མ་འགྱུར་སོང་བ་རེད། དེ་སྔ་ཕྱི་ན་ང་སེམས་ད་སྐབས་རེ་སྐབས་རེ་ད་སྐད་ཅིག་སྐད་ཅིག་འདྲ་གི་སེམས་འགྱུར་ན་ཡང་ཕི་ཇི་ཆུ་ཁྱོད་ལ་བསམ་བློ་འཁོར་ཡ་ད། དེ་ནས་ཕར་ཕར་ངས་ཚོང་རེ་རྒྱབ་ཚོང་རེ་རྒྱབ་ཚོང་རེ་རྒྱབ་དེ་ཅིག་ཕར་སོང་ཕར་སོང་ཕར་སོང་། དེ་ནས་ང་བསམ་བློ་ང་རང་སྐོར་འདུག་ང་རང་ཕྱི་ལོགས་ཕར་དོང་དུ་ཚོང་རེ་རྒྱག་ཅིག་ཅིག་ལ་ས་ད་དྲན་དེ་འདྲའི་ད་ཅི་ཚོ་གི་རེད། ཕྱི་འཇིག་རྟེན་གི་ད་མི་བསླུས་ཟེར་བ། འོ་དོ་ནི་ཕར་བསླུས་སོང་དེ་དེ་རྫ་མ་མཐའ་མཇུག་དོང་ཡག་དེ་གཙོ་བོ་ང་རང་གི་ཚོང་ལས་ཆེད་དུ་དོང་ཟེར་རེད། ཡིན་ནའི་ད་ང་ཁྱིམ་ནང་དང་ཁྱེད་ཚོ་ཕ་ཡུལ་གི་མི་དེ་ཚོ་གི་ངོས་ནས་བཤད་ན་ང་རྒྱུས་མངའ་ཡོད་མི་དེ་ཚོ་ངོས་ནས་བཤད་ན་ང་ཚོང་ལས་རྒྱག་ཡག་དགའ་པོ་ང་དོང་ཟེར་ཟེར་ན་སུ་ཅག་གི་ཡིད་ཆེས་མ་ལས་ཡ། གཙོ་བོ་དོང་ཡག་དེ་ད་ཁྱོད་རང་ཁྱེད་ཚོ་གི་རེད་འཇིག་རྟེན་གི་ད་ཁྱོད་ཆགས་སྤྱོད་ཀྱི་བསམ་བློ་གཏོང་ཆེད་དོང་ཟེར་རེད་བཟོ་རེ་ཆ་ཚང་གི། ཡིན་ང་ངོ་མའི་དོང་ཡག་ང་རུ་ཚོང་རེ་རྒྱག་ཚེ་ལ་གི་རེད་དྲན་རེད། ད་མ་དོང་ཟེར་དེ་ཁྱེད་མ་ལ་རེད་འོང་ལས་གང་གི་ལགས་ཟེར་རེད། ལགས་སོ། ལགས་སོ། ཨོ་ཡ། དེ་ནི་ཁོང་དེ་ཅི་ཡིན། འདར་དབྱངས་ཡོད་ནི་ཅི། ཡོད། ང་འདར་དབྱངས་ཅི་ཡོད། ཁོང་དེ་ཡོད་རོགས་ཅི། ཨ་ཡ། ཨོ་ཡ། ད་དེ་འདྲ་ཁྱེད་རྣམ་པ་ཚོ་དྲི་བ་དྲི་ཁོང་ལ་དྲི་ཡ་འདུག་ན་ཡང་འདི་ན་འདར་དབྱངས་ངས་བཞག་ཡོང་ན་འགྲིག་གི་རེད། ཨོ་ལེ། དེ་གིན་ད་དུད་འགྲོ་སོང་རེད་གོ་འདུག་བ། དེ་ནི་ཅི་ཨེ་ཡོད། དེ་ཅི་མེད། ཅི་མེད། ཨོ་ཡ་ཅི་མེད་ཟེར། ཡ་དེ་ནི་ཁྱེད་རྣམ་པ་ཚོ་ཡོད། ད་སྐད་རང་ད་གྲྭ་ལོག་ཏུ་ར་ཅེ་ནི་འགྱོད་པ་གཅིག་འདུག་གི། འགྱོད་པ་སྐྱེ་ཡ་སོང་འདུག་གི་སེམས། ད་ང་འགྱོད་པ་གཅིག་མི་འདུག་དངོས་གནས། ད་ང་ཁྱེད་ཚོ་གི་རེད་ལོ་17་གྲྭ་ཤག་བྱས་པ་རེད། གྲྭ་ཤག་བྱས་པའི་དུས་ཚོད་ཡིན་ན་ང་ངོ་མ་ང་རུ་གི་མི་ཚེ་འདི་ལ་ལ་ཅིག་ཆུ་གྲྭ་ལོག་ཟེར་དུས་ངོ་ཚ་རེད་ལེ། ང་ངོ་མ་གྲྭ་ལོག་ཟེར་དུས་ངོ་སྐྱེ་ཚར་མེད། རྒྱུ་མཚན་ཅི་ཟེར་ང་ལོ་17་གྲྭ་ཤག་བྱས་པ་དེ་ངའི་མི་ཚེ་གི་བསོད་ནམས་དང་བདེ་སྐྱིད་གཟི་བརྗིད་ཡིན། དེ་ནས་མར་ཐོན་དུས་ང་རུ་གི་གདམ་ག་བྱས་ཟེར་བ་ད་དྲག་པོ་མྱོང་དགོས་དེ་ནས་མྱོང་ན་ཐབས་ཤེས་ང་མྱོང་གི་ང་ཕ་གི་གྲྭ་ཤག་ཅིག་འགྲོ་བྱས་ན་ཙིག་ལ་ས་རེད་བསམ་ཡ་དེ་འདྲའི་ངའི་བསམ་བློ་འགྱོད་པ་གཅིག་མི་འདུག་དེ་ནས་ཡང་ལ་ལ་སོ་སོའི་དགེ་རྒན་ལོ་ཙི་བི་ཅེ་ངུ་ཡག་བཟོ་འདྲ་དེ་འདྲ་ཡོད་ར། ང་ཡིན་ན་ཕ་གི་རང་གི་དགེ་རྒན་ལོ་དེ་ང་མཇལ་མ་བྱུང་སྟེ་ཡང་བསྐྱར་ད་ང་རང་ཕ་གི་དགེ་རྒན་ལོ་ཅེ་འགྲོ་བྱས་ན་ང་ངུ་རྒྱུ་ཅིག་རག་ས་གོ་མ་རག་ས་ང་རུ་ད་འདྲ་དེ་འདྲ་བསམ་བློ་རེད་ད། ལྷ་ངའི་གྲོགས་པོ་ཡ་ང་རུ་སྡང་ཟེར་ར། རེད། རྒྱལ་བ་ད་གོ་དེ། གོ་སོང་གོ། གོ་སོང་ཟེར། ཨོ་ཡ། ཡ་རྒན་ལགས་དྲི་ཡ་ཡོད། མེད། མེད། དྲི་བ་དྲི་མཁན་ཚོ་མདུན་དུ་ཡར་ཤོག་རེད། ཡ་ཁོང་ལ་དྲི་ཡ་ཡོད། མེད་མེད་མེད། ཁྱེད་ལ། མེད་མེད། མེད། ཁོང་ལ་ཡོད། མེད་མེད། མེད། ལགས་སོ་ལགས་སོ། ཡ། ངས་ཁོ་ཅི་དྲི། ཁོ་གི་སེམས་གི་ཆི་ཟེར་ད་བདེ་སྐྱིད་ཟེར་གྱི་དེ་སེམས་གཙོ་བོ་སེམས་ལ་འཛུལ་ད་སེམས་གི་སྤྲོ་སྣང་ཅིག་ལ། དེ་ནས་ག་རེ་རེད་ཟེར་ན་ད་བདེ་སྐྱིད་ཟེར་གྱི་དེ་ཁྱོད་སེམས་ལ་ངོས་འཛིན་ད། ཨ་རེད། སེམས་གི་སྤྲོ་སྣང་ཅིག་ལ། དེ་ནས་དེ་ཁྱོད་སེམས་གི་སྤྲོ་སྣང་དེ་ལ་རིན་ཐང་ཆེན་པོ་ར་བརྩི་ད། རིན་ཐང་ཆེན་པོ་ར་བརྩི་ཁ་ཆེ། རིན་ཐང་ཟེར་ན། རིན་ཐང་། རིན་ཐང་ཟེར་བ། རིན་ཐང་། ཨོ། སེམས་ཀྱི་སྤྲོ་སྣང་དང་རིན་ཐང་ཆི་ཟིག་བརྩི་གི་ཡོད་ཟེར་རེད་སོང་། ཆི་ཟིག་ཅོ་ཅོ་ཟེར་རོ། ཁྱོད་ཀྱི་ད་བདེ་སྐྱིད་གཙོ་བོ་དེ་སེམས་ལ་རག་ལས་རེད་ཟེར། ཨོ། དེ་འདྲ་ཡིན་དུས་དེ་ནས་ང་རང་ཚོ་གི་སེམས་ཀྱི་སྤྲོ་སྣང་དང་འཇིག་རྟེན་དང་ངས་བལྟས་ན་བྲལ་བའི་བསྡད་ན་ཡོད་རྒྱུ་རེད་མ་གཏོགས། དེ་འདི་འཇིག་རྟེན་ཁྲ་ཁྲ་ཟིག་ཟིག་འདི་ཚོ་ནང་དུ་ཕྱི་རོལ་གྱི་ཆི་ཟེར་བྲལ་བ་ལ་མི་བདེ་བྲལ་བའི་བདེ་ལ་མི་བདེ་ནི་དེ། སེམས་ཀྱི་བདེ་སྐྱིད་ཀྱི་འཚོ་བའི་ཆེད་དུ་དེ་བྲལ་བ་ཆི་ཟེར་ད་བྲལ་བསྡད་ནི་མི་བསྡད་ནི་དེ་ནས་སྤྱི་ཚོགས་ཁ་ན་འགྲོ་ན་དེ་སེམས་ཀྱི་བདེ་སྐྱིད་ཕྱི་རོལ་རྩ་བ་ནས་རྩ་ཆགས་རྒྱུ་མ་རེད་སོང་། དེ་འདྲ་མ་རེད་གི། འདི་འདྲ་རེད། ད་རེས་དཔེར་ན་མི་གཅིག་ལ་དགོས་ཡག་གི་སྣ་ཁ་གསུམ་བདམས་ན་ག་རེ་བདམས་རེད་ཟེར། ངས་དེ་གསུམ་པོ་བདམས་ཟེར་ཡ། མ་ལྟོས་གི་ཡང་བདེ་སྐྱིད་རྩ་བ་ཟེར་ན་ངས་དེ་བདམས་མ། ད་ལྟ་བདེ་སྐྱིད་རྩ་བ་ཟེར་ཡ་དེ་ག་རེ་བདམས་ཟེར། ང་རང་གི་ངའི་ངོས་ནས་བཤད་ན་བདེ་སྐྱིད་རྩ་བ་ཟེར་ཡ་དེ་ངས་རང་དབང་བདམས་རེད། ང་རང་ག་རེ་བྱེད་འདུག་ན་དེ་བྱེད་ཆོག་པ་དེ་ངའི་གི་མི་ཚེ་གི་བདེ་སྐྱིད་ཡིན་གྱི་རེད་དྲན་རེད། ད་རང་དབང་དེ། མ་ལྟོས་གི་ད་རེས་དེ་ཡིན་ན་ད་འཇིག་རྟེན་དུ་སྣ་ཁ་གསུམ་བདམས་གི་རེད། ཁྱོད་གལ་ཆེ་ཤོས་གསུམ་བདམས་གི་ག་རེ་རེད་ཟེར། ད་དེ་གསུམ་པོ་བདམས་རེད་ཟེར་ར། དཔེར་ན་སེམས་ཀྱི་བདེ་སྐྱིད་ཟེར་ཡ་དང་དེ་ནས་གི་དུས་ཚོད་ཟེར་ཡ་དང་བདེ་ཐང་ཟེར་ཡ་ད་དེ་གསུམ་པོ་གལ་ཆེན་པོ་རེད། ཡང་བདེ་སྐྱིད་ཟེར་ཡ་དེ་ཁོ་རང་ངོས་ནས་བཤད་ཀྱི་ན་ཁྱོད་རང་བདེ་སྐྱིད་རྩ་བ་དེ་ག་རེ་རེད་ཟེར་ལན་རྒྱག་དགོས་པ་ཡིན་ན་ངའི་གི་བདེ་སྐྱིད་རྩ་བ་དེ་རང་དབང་རེད་དྲན་གི་རེད་ད། མི་ཚེ་རང་དབང་ཡོད་སོང་ན་བདེ་སྐྱིད་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ད་ང་ད་ལོ་ཕྱིན་པ་རེད། དེ་ནས་མ་མི་ནི་སྤྱི་ཚོགས་རྒྱ་ནག་ཉིང་ཕོ་དེ་ཕྱིན་ངས་ལས་ཀ་ཕྱིན་པ་རེད། ད་ངའི་མི་ཚེའི་ནང་ནས་ད་སྤྱི་ཚོགས་གི་རེད་ལས་ཀ་ཕྱིན་པ་ཐེངས་དང་པོ་རེད། དེ་མོས་གི་ང་ལ་བཀོལ་སྤྱོད་བྱེད་ཡོང་རེད་བ། ང་མི་རྒྱུ་ཟ་དགོས་ན་མི་རྒྱུ་བཙན་པོ་ཟ་དགོས་ན་རང་ལུས་སྲོག་ལ་བསྐུར་དགོས་རེད་ཨ་མི་ཚོ། དེ་མོས་ང་ལ་ད་བཀོལ་རུང་རེད། ཨ་འདྲ་ཅིག་བཀོལ་རུང་དུས་ད་ང་དགའ་ཡས་ཆེ་ད་སྡུག་ཡས་ཆེ་ད་ངས་ཡིན་ན་ཧ་གོ་རེད། ད་དྲག་པོ་དཀའ་ལས་ཡོད་བ་ཧ་གོ་ཚ་དེ་མོ། དེ་ན་ལ་རང་དབང་ཡོད་མ་ལ་ཡ། དེ་ནས་ང་རང་སྤྱི་ཚོགས་ཐོག་ནས་ཁོ་ག་ལེ་དཀའ་ངལ་ཡོད་ན་ཡང་སོ་སོ་ཀྱི་རང་དབང་ཐོག་ནས་འགྲོ་བསྡད་དུས་བདེ་སྐྱིད་ཆེ་ཤོས་དེ་རེད་ད། བདེ་སྐྱིད་རྩ་བ་དེ་རང་དབང་རེད། དེ་ཁྱོད་རྩ་བ་ནས་མི་རེད། ད་བྲལ་བའི་སྡེ་ན་གི་རང་དབང་ཡོད་མ་རེད། སྤྱི་ཚོགས་ཐོག་ན་རང་དབང་ཡོད་རེད་ཟེར། ཁྱོད་རྩ་བ་ནས་འགྲིག་མ་རེད། མ་རེད་མ་རེད། ངས་ཁྱོད་རྒན་ཁྱོད་ནོར་ད། རྒན་ཁྱོད་ནོར་ད། བྲལ་བའི་གི་སྡེ་ནང་ལ་ངས་རང་དབང་ཡོད་མ་རེད་རྩ་བ་ལ་ཁྱེད་ཟེར་མ་རེད། དེ་ནི་རང་དབང་ཟེར་ཡ་དེ་ངོས་འཛིན་དུ་ཁྱེར་སོང་། ང་རང་གྲྭ་པ་བྱེད་འདོད་པའི་དུས་ལ་གྲྭ་པ་བྱེད། གྲྭ་པ་རུ་མ་ལོག་འདོད་པའི་དུས་ནི་ཡང་ཐད་ཀར་གྲྭ་པ་ལོག་སོ་སོ་སོ་ཐག་ཆོད་དགོས་རེད། གཙོ་བོ་ཅི་རེད། ཁྱོད་ལ་གྲྭ་པ་བྱས་ན་སྡུག་བསྔལ་ཡོད་ཟེར་རེད་ད་ཅི། ཨོ་མ་རེད་མ་རེད། དེ་ངས་ད་རེས་གོང་ནས་བཤད་རེད་ཡ། གྲྭ་པ་ལ་སྡུག་བསྔལ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ན་ད་ལབ་ཤེས་ཀྱི་མ་རེད། ཡིན་ནའང་ སྐྱིད་ཚོད་དང་དྲག་ཧ་གཉིས་བསྡུར་བ་ཡིན་ན་དངོས་གནས་དྲག་ཧ་སྡུག་བསྔལ་ཆུང་རེད། སྐྱིད་ཚོད་སྡུག་བསྔལ་ཆེ་རེད། རེད་བ་ཡ། དེ་ངས་ས་དེ་ལ་ལབ་ཡོང་། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཡིན་པ་ཧ་གོ་རེད་དེ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་དང་ལེན་བྱེད་མཁན་ཉུང་ཉུང་རེད་ཟེར། རེད་བ། ངས་ད་རེ་ལབ་ར། ཡིན་ཡང་ངས་དྲག་ཧ་གཏོང་ཡག་གཙོ་བོ་དེ་ང་རུ་ཚོང་རྒྱག་ཡག་ཆེད་དུ། ད་ང་རང་དེ་དགའ་ཆོད། ད་དགོན་པ་འདི་གི་ཚོང་རྒྱག་ཆོག་མ་རེད་བ། རྒྱག་ཆོག་མ་རེད་བ། ཞེ་དྲག་རྒྱག་པ་ཡིན་ན། སྐྱིད་ཚོད་དུ་ནི་ཟེར་མཁན་མང་པོ་ཡོད་རེད་ལ་ནི་དགོན་པའི་གི་ཁྲིམས་ནང་ནས་འགལ་འདུག་ར། ད་ང་མ་ཚོང་རྒྱག་ཡག་ཆེད་གཏོང་སོང་བ་རེད་ལབ་ར། དགོན་པ་གཏོང་ཡག་རྒྱུ་རྐྱེན་དེ་རེད། ཡང་དེ་སྡུག་བསྔལ་ཡོད་ཙང་གཏོང་སོང་མ་རེད་ད། དེ་ཏོག་ཙམ་དཔེ་བསགས་ནས། ང་ངས་ད་ལབ་ཡིན་པ། ང་ལོ་17་དྲག་ཧ་བྱས་པ་དེ་ངའི་མི་ཚེ་བདེ་སྐྱིད་ཡིན་ཟེར། ངའི་མི་ཚེ་གཟི་བརྗིད་ཡིན་ཟེར་ལབ་ཡོད། དེ་སྡུག་བསྔལ་ཡིན་ན་ངས་སྐད་ཆ་དེ་ལབ་རྒྱུ་མ་རེད་བ། དེ་ངའི་བདེ་སྐྱིད་རེད། དེ་འདྲ་རེད། དེ་ནི་ང་ཚོ་ཐད་གཏོང་ནང་ལོགས་དེ་ཟེར་གི། ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གྲྭ་ལོག་མང་པོ་ཡོང་དོན་ཅི་རེད་ཟེར། ད་ཚོ་ང་ཚོ་སྤྱི་ཚོགས་ནང་ལ་གྲྭ་ལོག་མང་པོ་ཡོང་དོན་དེ་ཅི་རེད་ཟེར་ན། ད་དེ་ལས་སླ་བོ་རེད། ད་ང་ལོ་17་དྲག་ཧ་བྱེད་དུས་རེད་ལ་ཡ། ད་དང་པོ་དྲག་ཧ་བྱེད་དུས་མོ་དྲང་པོ་བཤད་ན་ལ་ལ་ནི་ཕ་མ་དྲག་ཧ་བྱེད་ནི་རེད། རེད་ད། ད་ལོ་16་ཐོན་ནས་ང་དྲག་ཧ་བྱེད་དུས་མོ། ང་རང་དྲག་ཧ་བྱེད་དུས་མོ་ད་ང་རང་བསམ་བློ་ཐོངས་ཏེ་དྲག་ཧ་བྱེད། ཕ་མའི་གི་བསྐུལ་ལྕག་ཡོད་རེད་དེ་མཉམ་དུ། ཡིན་ནའི་ང་རང་དྲག་ཧ་བསམ་བློ་ཐོངས་ཏེ་དྲག་ཧ་བྱེད་ཟེར་བ། དེ་འདྲའི་ཅིག་དྲག་ཧ་བྱེད་བརྒྱུད་རིམ་མང་པོ་ཅིག་འགྲོ་ཡོང་པའི་བརྒྱུད་རིམ་ཁྲོད་ནས། ད་ཤར་རྒྱག་གདན་ས་ལ་འགྲོ་ཐུབ་པ་ཡིན་ན། མི་ཚེ་སློབ་སྦྱོང་ཁོ་ན་བྱས་ནས་འགྲོ་ཐུབ་པ་ཡིན་ན། ད་བརྒྱ་ཆ་བསྐོར་བ་ཡིན་དེ་མི་དེ་80%ཐམ་པ་གྲྭ་ལོག་འགྲོ་རེད། དེ་དང་པོ་དྲག་ཧ་འདྲ་བྱས། སོ་སོའི་དགའ་ཕྱོགས་འདྲ་བསྟུན། དེ་ནས་སློབ་སྦྱོང་ཁོར་ཡུག་ཞེ་དྲག་སླེབས་མ་རག་བྱས། དེ་ནས་སྤྱི་ཚོགས་ཁོར་ཡུག་མང་པོ་འགྲོ་བྱས་སོང་བ་ཡིན་ན། དེ་ནས་ངེད་ཀྱི་ལག་གི་དེ་བཟོ་གི་དེ་རང་གིས་དྲན་གྱི་དེ་ང་ནང་བཞིན་གྱི་མ་བཙལ་ཡོང་རེད། དེ་ཐོན་ཡོད་མི་ཡིན་རེད་ཨ། ད་ཁག་པོ་རེད། ཚང་མ་རིགས་ཁ་གཅིག་པ་རེད་ལ། ད་ངའི་རིགས་ཁ་གཅིག་པ་རེད། ཨོ་ཡ། ཡ་དེ་ནས་ཁྱེད་རྣམ་པ་ཚོ་དྲི་ཡ་ཡ། དེ་ལ། ཅི་མེད་དྲ། མེད། ངས་ཅིག་གསུང་ཡོང་གི་འདུག་དྲན། དེ་ནས་ང་ཡིན་འདྲ་པོ་འདྲ། སྐད་ཅིག་ག་བྱས། ཡ་རྒན་ལགས་ཞིག་ཕེབས་ཤོག་ཨ། དངོས་གནས། ལགས་སོ་ལགས་སོ། ཨོ་ཡ། ཁྱེད་རྣམ་པ་ཚོ་དྲི་བ་དྲི་དགོས་མཁན་ཡོད་ན་ཅིག་དྲིས་ཤོག་ད་ང་ཚོ་ཚང་མ་གཅིག་པ་རེད་བ། ད་ལྟ་རྒན་གྱིས་འདི་གསུངས་འདུག་བ། ཨ་ནི་མི་ཞིག་གི་མི་ཚེ་ནང་དུ་ཆེས་མེད་དུ་མི་རུང་བ་དེ། བདེ་སྐྱིད་དང་ག་རེ་ཟེར་གི་འདུག་ད་སྣ་ཁ་གསུམ་བདམས་སོང་རེད། ཨོ་ལགས་སོ། ཡིན་ན་ཡང་། རྒན་ཉང་། བདེ་ཐང་། བདེ་ཐང་ཟེར་དེ། ཁྱོད་རྒན་ངོས་ཀྱི་ནི་བདེ་ཐང་ཟེར་བ་དེ་ཡང་མི་ཚེ་ནང་གི་ཆེས་མེད་དུ་མི་རུང་བ་ཅིག་རེད་ཟེར་བ། དེ་ཡིན་དུས་བདེ་ཐང་ཟེར་བ་དེ་མི་ཚེ་གཅིག་གི་ནང་གི་ཆེས་མེད་དུ་མི་རུང་བ་ཡིན་པའི་རྒྱུ་མཚན་དེ་ག་འདྲ་ཞིག་གི་ངོས་བཟུང་དགོས་ཡིན་ན། དེའི་ཐོག་ནས་ཁྱེད་ཀྱིས་ཅིག་གསུངས་ཤིག་ད། རེད་རེད། བདེ་ཐང་ཕྱོགས་ལ་ང་ཚོས་ད་འཛེམ་དགོས་ཀྱི་འདུག་ར། རེད། བདེ་ཐང་དེ་ཆེས་གལ་ཆེ་བོ་རེད་ར། མི་ཚེ་ནང་ལ་ཆེས་མེད་དུ་མི་རུང་བ་དེ་བདེ་ཐང་རེད་འདུག་ད། རེད་རེད་རེད། དེ་ཡིན་དུས་བདེ་ཐང་གི་སྐོར་ནས་ཁྱེད་ཀྱིས་ཐུང་ཐུང་ཅིག་གསུང་རོགས་མི་ཡ། ཡ། ད་ངའོ་ཤེས་ཐོང་ལ་ཨ་དེ། ད་བདེ་ཐང་དེ་ང་རང་གིས་ག་འདྲའི་ལྟ་བ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། ད་འཛམ་བུ་གླིང་གི་མི་ཆ་ཚང་དེ་མདོར་ན་ང་ཚོ་ད་བོད་རིགས་མི་རིགས་སུ་སྐྱེ་འོ་ལ་མ། མདོར་ན་འཛམ་གླིང་ཆ་ཚང་གི་མི་དེ་ཅི་རེད་ཟེར་ན། ད་རང་གིས་ཅི་བཟོ་གི་རེད། ཅི་བཟོ་གི་རེད། བདེ་སྐྱིད་ཅན་གྱི་ཆེད་དུ་ཆ་ཚང་མདུན་ལ་བསྐྱོད་ཡོད་ར་ཡ། ད་དཔལ་འབྱོར་མཁོ་སྒྲུབ་ཡིན་ན་འདྲ། ཁོ་རིག་གནས་སློབ་སྦྱོང་བྱེད་ཀྱི་ཡིན་ན། མཐར་གཏུགས་ནས་སྐད་ཆ་དེ་ཅི་རེད་ཟེར་ན་བདེ་སྐྱིད་ཅན་གྱི་ཆེད་དུ་འགྲོ་གི་ཡོད་ར། ད་དེ་ནས་སོ་སོའི་གི་ཕུགས་བསམ་དང་མི་ལོ་མང་པོ་དཀའ་ལས་བརྒྱབ་སྟེ་དེ་མཐའ་མཇུག་དེ་ད་རང་ལ་སྐྱིད་པོ་ཅིག་བསྡད། དགའ་པོ་ཅིག་བསྡད། དགའ་པོ་ཅིག་འགྲོ། ལས་ཀ་དེ་ཡག་པོ་ཅིག་ལེགས་འགྲུབ་བྱེད་དྲན་གི་ཡོད་ར། དེ་ཚོ་ཅིག་སོ་སོ་མཐོང་དགོས་ལེ་ཡོད་ར། དེ་ཡིན་ཚུལ་དེ་དེའི་མཐར་ཐུག་དེ་མི་དེ་བདེ་ཐང་མེད་སོང་བ་ཡིན་ན། དེ་ནི་ད་ལྟ་སྒྲུབ་ཡག་ལས་ཆ་ཚང་དེ་ཀླད་ཀོར་མགོ་ནས་ཆགས་འགྲོ་འདུག་བ། དེ་ཡིན་ཚར་དུས་མོ་བདེ་ཐང་ཟེར་ཡ་དེ་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཉིས་ད་ང་རང་ཚོ་དུས་རྒྱུན་པར་ཟ་མའི་གི་སྤྱོད་ལམ་ཡིན་ན་རེད། རང་གི་ཅི་བཟོ་གི་རེད། ད་ཅི་འགྲོ་ལམ་འདུག་སྤྱོད་ཆ་ཚང་ཐོན་ནས་དོ་སྣང་བྱེད་ཡ་རེད་བ། དེ་ཐོན་ནས་དོ་སྣང་བྱེད། ད་རང་རྒྱུ་གསོ་དགོས་མཁན་ཡིན་ན་རྒྱུ་གསོ་དགོས་རེད་དེ། དེ་མཉམ་དུ་བདེ་ཐང་ཡང་དོ་སྣང་བྱེད། ཟ་མ་ཟ་ཡ་ཡིན་ན་གཉིད་ཁུག་ཡ་ཡིན་ན་དེ་མིན་གི་ནམ་རྒྱུན་ཅིག་ཅི་བཟོ་གི་རེད་ཅེ། ད་དེ་རེད། ཅི་བཟོ་གི་རེད། རང་གི་འགྲོ་ལམ་འདུག་སྤྱོད་ཆ་ཚང་དོ་སྣང་མ་བྱེད། ང་ལྟ་བུ་འདྲ་ཟེར་ན། ད་ངས་མ་འདྲ་ཟེར་ན་ད་ལོ་ཆུང་ཆུང་སྐབས་སུ་ཡིན་ན་ད་དེ་བྱས་སོང་བ་རེད། ད་གཙོ་བོ་དེ་ངས་མཚན་སྐྲག་པོ་བསྡད་ཀྱི་རེད། མཚན་སྐྲག་པོ་བསྡད་དེ་འདྲ་བྱས་སོང་དུས་ང་རང་གི་བསམ་བློ་ཅིག་ཡོད་རེད། ད་ཅེ་སློབ་སྦྱོང་འདྲ་བྱས་རྗེས་མ་ངས་འབུར་དུ་ཐོན་པའི་གི་ལས་ཀ་ཅིག་ལས་ཨ་ཟེར་ངས་དེ་འདྲ་ངས་མ་དྲན་འདུག་རེད། དེ་དྲན་བསྡད་དུས་མོ་དེའི་ཞོར་ནས་ག་རེ་ཤེས་ཡོད་མ་ཟེར་ན་གཟའ་ཉི་མ་རེ་རེ་ཐུག་དུས་ངས། དེ་རིང་གཟའ་ཉི་མ་མར་ཐུག་དུས་མོ་དོ་དགོང་དགོང་ཁ་བསྐྱར་སྦྱོང་བྱས་ཆུ་ཚོད་8པའི་ཐོན་ནས་བཟོ་ཟེར། དེ་ནས་ཚོམས་བཞག་ནས་སང་ཉིན་ཆུ་ཚོད་ཕལ་ཆེར་ཞོགས་ཀ་ནམ་ལངས་ཕྱི་དྲོ་ཕལ་ཆེར་ཆུ་ཚོད་6པ་7པ་མ་རེད་པ། ངས་བརྙན་འཕྲིན་ཅིག་མགོ་ནས་ཞོགས་པ་ཐག་ཕུད་ཤིག་དེ་ནང་ཕུད་བཞག་རེད། དེ་དེ་འདྲ་ཅིག་ང་མང་མང་ནང་དུ་རྫ་མ་ད་ང་ངོ་རང་ཐོས་པ་བསམ་བློ་ཐོངས་ར། རང་ཐོས་པ་བསམ་བློ་ཐོངས་དུས་ད་ངོ་མ་སྔས་མ་ནས་སོ་སོ་ད་ལས་ཀ་ག་རེ་ལས་ན་དེའི་ཞོར་ནས་བདེ་ཐང་དོ་སྣང་མ་བྱས་ཏེ་བདེ་ཐང་ཐོན་ནས་དོ་སྣང་རྩ་པོ་བྱས་མ་རུང་ད་བརྒྱ་ཆ་100མཐའ་མཇུག་དེ་ཀླད་ཀོར་རེད་ད་དྲན་ད་ང་དེ་རིང་ཞིག་གི་ངོ་ངོ་ལྟ་འདུག་ཀླད་ཀོར་ཡིན་པའི་བཟོ་འདྲ་སྐྲག་པོ་ཙམ་ཡོང་ད་ངོ་མ། ད་དེ་ལན་ཏག་ཏག་ཕུལ་ནས་ངས་ཧ་གོ་མ་ར་ཡང་། ད་མདོར་ན། མི་ཞིག་གི་འོ་ཉིད་ཀྱི་མི་ཚེ་ནང་དུ་བདེ་ཐང་མེད་པ་ཡིན་ན་བྱ་བ་ག་འདྲ་ཞིག་བསྒྲུབས་པ་ཡིན་ན་ཡང་དེ་མཐའ་འཁྱོལ་གི་མི་འདུག་ཡག་པོ་ཅིག་ཡོང་གི་མི་འདུག་ཟེར་བ་དེ་དེ་རེད་རོ། ད་དེ་རེད། ཨ་རེད། སེམས་ཤུགས་མི་འདུག་དེ་རེད། ལགས་སོ་ལགས་སོ། དེ་ཡག་པོ་སོང་། ཐུགས་རྗེ་ཆེ་གནང་། དེ་ནས་ཁྱེད་དང་ཁྱེད་ལྟ་བུ་ཡིན་ན་འདི་འདྲའི་གི་ན་གཞོན་ཅིག་ང་ཚོ་བོད་མི་རིགས་ཀྱི་སྐད་ཡིག་གི་ཐོག་ནས་འདི་འདྲའི་ཤུགས་བརྒྱབ། དེ་ནས་འབད་བརྩོན་གྱིས་རེ་སྐུལ་བྱས་པ་དེ་ ཧ་ལས་པ་དགའ་བོ་ཞེ་པོ་ཅིག་ཁྱེད་རང་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ལགས་སོ། ད་ཚང་མ་ཕན་ཚུན་རེད་བ་གི་ང་ཅག་དེ་འདྲ་བྱེད་དགོས་མ་རེད། ཅི་རེད། ཡ་ཁོང་ལ་དེ་ལག་རྟགས་ཅིག་སྤྲོད་དགོས་ད་རྒན་གོ། ལག་རྟགས་སྤྲད་དགོས་ཡོད་མ་རེད། གང་ལྟར་ཁྱེད་ཀྱིས་འདི་འདྲའི་གི་སྐུལ་མ་བྱས་ཏེ་ཧ་ལས་པ་དགའ་བོ་ཡོད། ཐུགས་རྗེ་ཆེ། མ་འོངས་པ་ན་མུ་མཐུད་དུ་འདི་འདྲའི་འགྲོ་རོགས་གྱིས་ཟེར་རེ་བ་ཞུ་གི་ཡོད་ར། དེ་ནས་གྲྭ་ལོག་དེ་ཚོ་གི་ཨ་ནི་གི་གྲྭ་ལོག་ཡིན་མ་ཡིན་ཟེར་བ་དང་ཨ་ནི་གྲྭ་བ་ཡིན་མ་ཡིན་ཟེར་བ་དེ་མི་སྐྱ་ཡིན་མ་ཡིན་ཟེར་ཁྱད་པར་མི་འདུག་ལགས་སོ། མ་ཆུ་ཁུག་གི་ངོ་ཚ་བྱས་ནས་འདི་ནས་དྲི་བ་དྲིས་ལན་བྱས་ཏེ་ཨ་ནི་གི་བྲོས་འགྲོ་གི་འདུག་སྟེ་ད་བྲོས་དགོས་ད་འགྲོ་དགོས་ཡིན་ཅི་མི་འདུག་ར། སོ་སོ་གི་སྤོབས་པ་ཐོག་ཏུ་འགོ་ནས་སྐད་ཆ་ཚིག་ལས་བཞིན་བཤད་མ་ཐུབ་པ་ཡིན་ན་ང་ཚོའི་སྐད་ཡིག་གི་སྟེང་དག་སྐད་ཆ་བཤད་དགོས་རེད། དེ་འདི་ཁྱོད་དང་ཁྱོད་ལྟ་བུ་ཡིན་ན་དེ་འདྲའི་གི་ཨ་ནི་སྐད་ཡིག་གི་ཐོག་ནས་ཚང་མ་གི་ཤུགས་ཟིག་རྒྱག་ན་མ་འོངས་པ་ང་ཚོའི་མི་རིགས་འདི་ལ་རེ་བ་ཅིག་ཡོད་གི་བསམ་གྱི་གི་ཨ་ནི་གི་ད་ཆི་ཟེར་དགོས། སེམས་ཤུགས་ཆེན་པོ་ཅིག་ཆགས་ཡོང་གི་རེད་ར། ཁྱེད་རང་གི་འདི་འདྲའི་བྱ་བ་ཅིག་སྒྲུབ་ཡོང་དགོས་དུས། དེ་འདི་མ་འོངས་པ་ན་ཡང་འདི་འདྲའི་གི་དྲི་བ་དྲི་མཁན་ཡིན་ན་ཆོག་གི་དྲིན་ལན་འདེབས་མཁན་ཡིན་ན་ཆོག་གི་སྤོབས་པ་ཡོད་པའི་སྒོ་ནས་ཨ་ནི་གི་ཚང་མ་གི་འདི་འདྲའི་གི་རེ་བ་རྒྱག་རོགས་ཟེར་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ། ལགས་སོ་ལགས་སོ། སྐུ་ཚེ་རིང་། འོ་ཡ་བཀའ་དྲིན་ཆེ་ཨ་ཁུ། འོ་ཡ། དེ་ནས་དེ་ཙམ་མ་རེད་ལེ། རེད་རེད། ཡང་ན་ཁྱེད་རྣམ་པ་ཚོ་ཁོང་ལ་དྲི་བ་དྲི་ཡ་ཡོད་ན་ཅིག་དྲིས་དང་ཅིག་སྐྱོན་ཡོད་མ་རེད། དྲི་དགོས་ན། ད་རེད་དེ། ད་རེད་དེ། ལགས་སོ་ལགས་སོ། ཡ་དེ་མེད་བ། མི་འདུག་མི་འདུག་ལགས་སོ། འོ་ཡ་དེ་སྐུ་ཚེ་རིང་གི། འོ་ཡ་དེ་ཁོང་ལག་རྟགས་ཅིག་སྤྲོད། ཡ་ཁ་པར་དེ་རེད་ཤག་ལག་རྟགས་སྤྲོད། ད་ང་ལག་རྟགས་ཡག་ཤོས་ད་སྟེར། ད་ཡག་གི། འོ་ཡ་སྐུ་ཚེ་རིང་ཨ། འོ་ལགས་སོ་ལགས་སོ། འོ་ཡ། ཡ་འདི་ནས་གཅིག་འགྲོ། འོ་ཡ་ད་ངའི་རྒན་ལགས་ཅིག་འགྲོ་རེད། བཀྲ་ཤིས་བདེ་ལེགས་རྒན། བདེ་ལེགས། རྒན་ཕ་ཡུལ་ག་ནས་རེད་ལགས། ང་ཕ་ཡུལ་ཆབ་མདོ་ནས། ཆབ་མདོ་ནས། འོ་ལགས་སོ་ལགས་སོ། ངས་ཁྱེད་བཅར་འདྲི་ཐུང་ཐུང་ཅིག་བཟོ་རེད། ཅི་སྐྱོན་མ་རེད། སྐད་ཆ་ཅིག་དྲིས་ན། ཁྱེད་རྟག་པར་ཁྲིན་ཏུ་སྡོད་མཁན་རེད་བ། རྟག་པར་བསྡད་མ། དེ་ནས། ད་ཕྱིན་ནས་ཕ་ཡུལ། ལགས་སོ་ལགས་སོ། ཕ་ཡུལ་ཕྱིན་འགྲོ་གི་རེད། དེ་ནས་འདི་ན་ཅི། དེ་ན་ལྟད་མོ་འདྲ་ལྟ་ག་འོང་། ལྟད་མོ་ལྟ་ག་ལེ། ཨོ་ཅི་འདྲ་ཡིན། ཨོ་སྟབས་ཅིག་བཟོ་སོང་། ཨོ་སྟབས་ཅིག་བཟོ། ལགས་སོ་ལགས་སོ། ཨོ་ཡ། དེ་ནས་ག་རེ་ཟེར། ཁྱེད་རྣམ་པ་ཚོས་ཀྲི་ནི་ལན་ཟེར་མང་པོ་ཅིག་རྒྱག་རོགས་གྱིས། བཀའ་དྲིན་ཆེ། དེ་སྤུ་གུ། ཨོ་ལེ། ཤ་ཚ་མོ་ད་ལེ་སྤུ་གུ། ཡ། དེ་རྒན་ལགས་འདི་དྲི་བ་ཁ་ཤས་ཅིག་དྲིས་ན་འགྲིག་ར། ཁྱེད་རང་མི་ཚེ་ནང་ནས་ལས་ཀ་རིན་ཐང་ཆེ་ཤོས་དེ་ག་རེ་ལས་མྱོང་ཡོད་ན་ཅིག་གསུང་རོགས། ཞིང་པ། ཞིང་པ་ལས་ཀ་ལས་མྱོང་། ཞིང་པ་ལས་ཀ་བཟོ་ཡོད། ཨོ། དེ་ལས་སྟངས་འདྲ་པོ་ཅིག་འདི་ན་ཅིག་ཤོད་རོགས་གནང་། ཡང་ན་དེའི་རིག་གནས་འདྲ་པོ་ཅིག་ཏོག་ཙམ་ཏོག་ཙམ་ཤེས་ན་འགྲིག་རེད་བ། རིག་གནས་ཚོ་ཤེས་མ། དེ་ནི་འདི་ལས་སྟངས་འདྲ་པོ་ཅིག་ཕལ་ཆེར་ཕལ་ཆེར་འདྲ་པོ་ཅིག་ཤེས་ན། ཞིང་པ་ཡོད་ཡིན་བཟོ་ཡོད་ཡིན་དེ། ད་སོ་ཉུ་སྤུ་རུ་རུ་ལས་ཀ་རག་ཡིན་དེ་ཧོ་པན་ཆང་ཡིན། ད་ཤི་པོ་འགྲོ་ཡིན། ཤི་པོ་འགྲོ་ཡིན། ལགས་སོ་ལགས་སོ། ཡ་དེ་ནི་ང་ཚོའི་ད་ལྟ་སྤྱི་ཚོགས་སྒང་ལ་འདི་ན་ན་གཞོན་མང་པོ་འདུག་བ། ང་ཚོ་ན་གཞོན་མང་པོ་ཡོད་རེད་བ། ཨོ་རེད། འདི་ཚོའི་ལས་ཀ་ག་འདྲ་ཅིག་ལས་ན་ཡག་པོ་ཡོད་རེད། ད་ལས་ཀ་ཕར་ཚོ་རེ་ཡིན་ཚུན་རྒྱ་ཚོ་རེ་ཡིན་ལས་ཀ་རག་ལས་ཀ་རག་ཐུབ་དགའ་པོ་རེད། དེ་ཚུན་པ་ལ་འགྲོ། དེ་ཅི་ཤེས། ཚོང་རྒྱག་དེ་ནི་རྒན་དེ་ཚོ་རོ། ཨོ་ཡེ། ཡ་རྒན་འདི་སྡུག་པའི་ན་རོགས་ཀྱི་ཁྱེད་སྨོན་ལམ་ཅིག་རྒྱག་རོགས། ང་ཚོ་ཐད་གཏོང་ནང་ལོགས་ནས་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་ཤག་ཡ་བཀྲ་ཤིས་བདེ་འགྲོ་ཆུ། སྨོན་ལམ་ཡག་པོ་ཅིག་འདོན་རོགས་ཀྱི། སྐུ་ཚེ་རིང་ཡག་པོ་དེ་ངས་རྒྱག་ཤེས་མ་གོ། ད་དེ་འདྲ་པོ་བཀྲ་ཤིས་ལོ་བརྒྱ་ད་ཆུ་བོ་ལོ་ལང་ལེན་ལ་རྒྱུ་རུག་གང་འགྲོ་བཀྲ་ཤིས་རུག་ག་དུས་དེ་འགྲོ་རུག་ལོ་ལང་འགྲོ་རུག་ལང་ས་ཕྱིལ་དེ་རུག་གི། རེད། ཕྱིལ་དེ་ང་ཚོ་ཚང་མ་དེ་འདྲ་ཅིག་འདྲ་པོ་ཅིག་ཐད་གཏོང་ནང་ལོགས་ནས་གསན་གཟིགས་གནང་མཁན་མང་པོ་ཡོད་རོ། ང་བཀྲ་ཤིས། བཀྲ་ཤིས་ལོ་བརྒྱ་ག་ས་ག་ལ་འགྲོ་ནས་ཆུ་བོ། ཨོ་ཡ། ཡ་སྐུ་ཚེ་རིང་། ཨོ་ཡ་སྐུ་ཚེ་རིང་བཀའ་དྲིན་ཆེ། ཨོ་ལེ། ཨོ་ཡ། དེ་ཡ་ག་ཅེ་དོ་དེ་སར། ཡ་ད་འགྲོ། ཨ་ཅག་ཤ་ཚ་མོ་འདུག་ཟེར་དངོས་གནས་འདུག་ཡ་བཀྲ་ཤིས་བདེ་ལེགས་རྒན། ཡ། ཡ་བཀྲ་ཤིས་བདེ་ལེགས། ཡ་རྒན་ཡ་ཡ། ག་ནས་སོང་རེད། ཨ་ན་ལ་ཟ་མ་ཟ་བ་ཚེ། ལགས་སོ། ཁྱེད་རོགས་པ། རོགས་པ་ཐམས་ཅད་དེ་རིང་སྤོང་ཁ་དེ་ང་ཨ་ན་རྒྱ་ཡིག་སྦྱོང་ས་འགྲོ་འདི་ལ། ཨོ་རྒྱ་ཡིག་སྦྱོང་འདི་ར། ལགས་སོ་ལགས་སོ། ཡ་དེ་ནི་ཁོང་ཁོམ་པ་ཨ་ཡོད། ཁོམ་པ་ཡོད་དེ་ངས་ལན་ཡག་པོ་ཅིག་རྒྱག་ཡ་ཤེས་ན། ལན་ད་ཅི་ཕལ་ཆེར་ཕལ་ཆེར་འདྲ་པོ་ཅིག་དང་ཅི་སྐྱོན་མ་རེད་ལ། ཚང་མ་མཉམ། ཡ་ཁོང་དྲ་བཙན་གྱི་རེད་བ། འདར་དབྱངས་ཅིག་ཡིན། འདར་དབྱངས་ང་གཉིས་སྐོར་འགྲོ་གི་ཡོད་རེད། སྐོར་དྲན་དེ་ཆི་རེད་མེ་ལི་རེད་ཟེར། ཨ་འདི་ཞོག་རེད། འདི་ཆེ་བ་ཡོད། ཡ་ཁོང་ལྟོས་ཤོག་ད་ཁོང་གི་བཟོ་ཡོང་རེད། ཡ་ཡ། ཨོ་ཡ། དེ་ནས་ཁོང་གིས་གླུ་ཡག་པོ་ལེན་ཤེས་ཀྱི་རེད་ལ། གླུ་ལེན་མི་ཤེས། དངོས་གནས། ངོ་མ་ལེན་མི་ཤེས། ཡ་དེ་ངས་དྲི་བ་ཅིག་འདྲི། ཡ་གི། ཤེས་ཀྱི་རེད་བ། ཀི་ར་དེ་ནས་ཅི་ཟེར་གི་རེད་གོ། ཁྱེད་ད། འདི་ད་བོད་སྐད་ཀྱི་དོན་དུ་རེད་ལ་ཡ། བོད་ཡིག་བོད་སྐད་ཀྱི་དོན་དུ་དཀའ་ལས་འདི་ཆེན་པོ་བརྒྱབ་དེ་འདྲ་བཟོ། ད་ང་འདྲ་ཡིན་ན་དེ་འདྲ་ཉམས་མྱོང་མ་ཙམ་མེད། བོད་སྐད་བོད་ཡིག་གི་དོན་དུ་སེམས་འདྲ་ཅི་ཟེར་གི་རེད་གོ། ད་ཤེས་དོ་ཡིན་ན་དེ་ས་ཤེས་ཤེས་དེ་ཧ་ལས་པ་དེ་འདྲ། ང་རང་གི་ཆ་འདྲི་ཆུང་འདྲི་དེ་བོད་སྐད་རྒྱག་གི་དོ་བོད་ཡིག་འདོན་གྱི་དེ་འདྲ་ལ་དགའ་པོ་ཡོད་དེ་ཡིན་ན་མང་པོ་མི་ཤེས་རེད་ག། དེ་རེད་གི། དེ་ནས་ད་ཁྱེད་ལ་རྒྱབ་སྐྱོར་བྱེད་མི་འདྲ་ཟེར་ཏེ་ང་དེར་སྒོར་མོ་ཚོམ་བུ་ཅིག་ཁྱོད་ལ་ཡིན། དེ་དགའ། ཁྱེད་སྡུག་མ་མ་རེད་མ་རེད་མ་རེད། ངས་ཁྱོད་ཀྱི་ལས་ཀ་དེ་ལ་དགའ་ཚོར་ཡོད་ལ་མ་རེད། ཁྱོད་ལ་སྒོར་མོ་ཡོད་མ་ཟེར་ལ་མེད། ངས་ངོ་མ་ཟེར་ལ་མེད་ན་བྱས། དེ་ནས་ང་གཉིས་གྲོགས་པོ་ཕན་དུ་ད་ངོ་ཤེས་ལུགས་ཆེད་དུ་ཡིན། གཅིག་ན་གཉིས་ན་ད་ཁྱོད་ཀྱི་ལས་ཀ་དེ་ཡག་པོ་བཟང་པོ་རེད་གི། མུ་མཐུད་ནས་ཤུགས་རྒྱོབ་ཟེར་ལ་གི། བཟོ་ལྟ་འདྲ་ཡིན་ཨ་རེད། ཁྱེད་ལ་ངས་གི་ད་དགའ་སུ་འདྲ་པོ་ཡོད། སྒོར་མོ་ཚོམ་གྱི་ཡིན་ཟེར་མ། ཁྱོད་སྒོར་མོ་མང་ཤོས་ཟེར། ང་སྒོར་མོ་མང་ཤོས། ང་གཉིས་ཧ་གོ་ལ་མ་རེད་ག། ད་ང་འདྲ་ཡིན་ན་ཚོང་ལས་པ་ཅིག་རེད། དེ་ནས་དྲ་ཐོག་ལ་ཏིས་ཏིས་འགྲོ་རེད་མ། ཧ་ལས་པ་ཁྱེད་རྣམ་པ་འདྲ་འགྲོ་ལས་འགྲོ་དེ་འདྲ་འགྲོ་ཡོད་མ་རེད། ཡིན་ན་ཡང་ད་དྲ་ཐོག་ལ་འགྲོ་མཁན་ནང་ནས་འགྲོ་མཁན་ཡག་ཡག་ཡག་ཡོད་རེད། བཙོག་བཙོག་བཙོག་ཡོད་རེད་རེད་ག། ཁྱེད་རྣམ་པ་གྱི་དྲ་ཐོག་ནང་ཁྱེད་ཀྱི་འགྲོ་ལས་འགྲོ་དེ་འདྲ་ཟེར་ན་ང་དཔེ་མི་སྲིད་པ་དགའ་ཚོར་ཆེན་པོ་འགའ། ངོ་མ་ཟེར་ཡིན། ཐད་གཏོང་ནང་ནང་འཇུག་ལྟ་ནི་རེད་ག། དེ་ནས་མི་ཚང་མ་ལ་སྐད་ཆ་དྲི་ལུགས་རེད། ད་ང་ཚོ་བོད་ཀྱི་སྲོལ་རྒྱུན་རིག་གནས་ཆེ་ས་རིག་རྒྱུའི་ཐད་ལ་ཁྱོད་ཀྱི་ད་ལོ་ཆུང་ཆུང་འདི་འདྲ་ཅིག་རེད། སློབ་སྦྱོང་ཡག་པོ་བྱས། དེ་ཚོ་སྐད་ཆ་ཚང་མ་ཡག་པོ་དྲང་མོ་བཤད་དུས་སང་ལ་ང་རང་གི་བསམ་ཚུལ་འདྲ་དེ་འདྲ་ཡོད་རེད་ག། དེ་ནས་ངས་ཀྱི་ཁྱེད་ལ་ད་དགའ་བསུ་ཞུ་ས་སེམས་འདྲ་ངས་སྒོར་མོ་ཚོམ་བུ་ཅིག་སྤྲད་ཟེར། གཞན་དག་ང་མང་པོ་བཤད་མི་ཤེས་ད་གན་ཨ་རེད་ལ། ལགས་སོ་ལགས་སོ། ང་ཁ་པར་ག། ད་གི་སྒོར་མོ་མ་སྤྲད་གི། ཁྱེད་སྡུག་མ་ཁྱེད་སྡུག་མ་མ་རེད། ང་གཉིས་སྒོར་མོ་མང་ཉུང་གི་དོན་དུ་མ་རེད། ང་གཉིས་གྲོགས་པོ་གི་ཆེད་དུ་ཡིན། ད་ངོ་ཤེས་ཐེངས་མ་གཉིས་པ་རེད་རེད་ག། ཁ་ཚོ་ཡང་ང་གི་ཟ་མ་ཟ་ས། ཁ་ཡང་ན་ཅི་ཙེ་བ་འདུག་ཐེངས་མ་དང་པོ་ངོ་ཤེས་རེད་རེད་ག། ད་ལྟ་འདྲ་ཡིན་ན་ད། ཡ། ཁོ་ཁ་པར། ཡང་ངས་སྒོར་མོ་1000་ཡིན་ཨ་ཡི་གེ་ཆོ། ད་ཁྱོད་སྒོར་མོ་ཉུང་རེད། ང་སྒོར་མོ་མང་རེད་ཟེར་མིན་ཡ། ང་སེམས་པའི་མཚོན་བྱེད་ཡིན་རེད། ཁྱོད་ལས་ཀ་ཡག་པོ་ལས་རེད་ཟེར་ནས་དེ་ཡོང་ཡིན་ཨ་རེད། རྒན་ཁོང་ཕ་ཡུལ་ག་ནས་ཡིན་ཟེར། ཕ་ཡུལ་ཆབ་མདོ་བྲག་གཡབ་ནས་རེད། ཡ་དེ་ནས། ད་ལྟ་ངས་ལན་དེ་ཁོང་ཕར་ཚུར་ཤོར་རེད་ལ། ཨོ་ལ་རེད་རེད། ད་ལྟ་ལན་དེ་འདི་སང་ཉིན་རེད་རེད་ལ། སང་ཉིན། སང་ཉིན་རེད། སང་ཉིན་དགོང་མོ་ཟེར་སང་ཉིན། ཡ་ཡ་ཡ། ཡ་གི། སྐུ་ཚེ་རིང་། འདི་ཡང་ཅིག་རིན་ཐང་ཅན་ཅིག་རེད། རི་མོ་འབྲི་ཡ་དེ་ཚོ་ཚང་མ་ཡོད་རེད། ཨོ་ཡ། ཡ་དེ་ནས་མཇུག་མཐའ་གསུང་ཡ་ཡོད། ད་མཇུག་མཐའ་ཅི་གསུང་ཡ་མེད། ལགས་སོ། མུ་མཐུད་ནས་ང་གཉིས་ད་གསུང་ཡ་ཐུག་རེད་མ་ལ། རེད་རེད་རེད། ཨ་རེད། རེད། ཨོ་ཡ་གི། ཨོ་ཡ། ཡ་དེ་སྐུ་ཚེ་རིང་། ཨོ་ཡ་སྐུ་ཚེ་རིང་། ཡ་དེ་ང་ཚོ་འདི་ནས་ཕར་ཅིག་འགྲོ་དགོས་མ་རེད། ཨོ་ཡ་ཨོ་ཡ། ཨོ་ཡ། ཡ་ཁོང་རྣམ་པ་ཚོ་འདྲི་དགོས་མཁན་ཡོད་དྲི་བ། འདྲི་དགོས་མཁན་ཟེར་གི་མེད་དེ་སྟབས་བདེ་བོ་ཡོད། ཡ། ཡ་ཁོང་ལ་ཡོད། དེ་ནས། ཡ་ཁྱེད་རྣམ་པ་ཚོ་ཡོད། ཡ་དེ་ནས་ཕར་ཅིག་འགྲོ། ཡ་རྒན་བཀྲ་ཤིས་བདེ་ལེགས། སྟབས་བདེ་བོ་ཡོད། བཅར་འདྲི་བྱེད་བཟོས་ན་ཁོང་དེ་དཔེ་ཆ་དེ་ག་རེད་དོ་ལ། བརྒྱ་ཆ་100་ཐམ་པ་ཁོང་ཨ། ཨོ། བསམ་གཞིག་ལས་དམ་པའི་ཚེ་སྲོག་ཟེར། རྒན་ཁོང་དེ་ཀློག་ཚར་བ་རེད་དཔེ་ཆ་དེ། ད་དངོས་གནས་དེ་ཀློག་ཚར་ཡོད་ས་དེ་དེ་རྙིང་པ་འདྲ་ཆགས། དྲི་རྒྱུ་ཡོད་ན་ཁོང་དྲིས་ཟེར། ཡ་འདི་དཔེ་ཆ་དེ་ལྟ་མྱོང་ཡོད་གི། དེ་ལྟ་མྱོང་ཡོད། དེ་ལྟ་མྱོང་ཡོད། གཙོ་བོ་དེ་ག་འདྲ་འདྲ་འདུག་དེ་ཚོར་བ་ཟེར་དགོས་རེད་བ། ཕན་ཐོགས་ཆེས་ཆེ་ཤོས་དེ། འདི་སློབ་མ་ཚོ་བལྟས་ན་ཡག་པོ་ཡོད་རེད། སློབ་མ་ཚོ་ནམ་རྒྱུན་ལྟ་གང་ལ་གང་འཚམ་ལྟ་གི་རེད། འདིའི་ནང་ལོགས་ལ་དོན་ཚན་ཉུང་པོ་བྱས། དོན་དག་གནད་བསྡུས་པོ་བྱས། དེ་ནས་འཛམ་བུ་གླིང་གི་སྔོན་ཐོན་རྒྱལ་ཁབ་ཀྱི་ནང་ལོགས་ཀྱི་བསམ་ནུས་ཟེར་དགོས་ན་འདྲ། སློབ་གསོའི་ལྟ་གྲུབ་གང་ལ་གང་འཚམ་ཡོད་རེད། ལགས་སོ་ལགས་སོ། ཨོ་ཡ། དེ་ནས་འདི་ཕལ་ཆེར་ནང་ལོགས་ཀྱི་དེབ། སློབ་མ་དང་ན་གཞོན་གྱི་རིགས་ཁག་གི་དེ་ནས་ལྟ་དགའ་ཤོས་དང་ལྟ་བདེ་ཤོས་ཀྱི་དེབ་དེ་ཕལ་ཆེར་མེད་འགྲོ། ལགས་སོ་ལགས་སོ། ཡ་རྒན་ཁོང་འདི་ན་ཡར་ཕེབས་ཤོག་དངོས་གནས། ཡ་ཁོང་འདི་ད་ལྟ་ལས་ཀ་ཅི་ལས་མཁན་ཡིན། ང་ཡིན། ང་དེ་ག་ཟི་ལིང་འཆམ་འཆམ་ཡོང་ཡིན། འཆམ་འཆམ་ཡོང་ཡ། དཔེ་ཆ་ཡག་པོ་ལྟ་གི་རོགས་ནམ་རྒྱུན། ང་མ་ད་ང་ཚོ་རེད། ཁོང་ཡང་ཅིག་སློབ་གཉེར་བ་ཅིག་རེད་འདུག་བ། དེ་ནས་སློབ་གཉེར་བ་ཟེར་ཡ་དེ་ལོ་ཆེ་ཆུང་ལོ་རྒས་གཞོན་ཡོད་མ་རེད་ལེ། ཁོང་ཡིན་ན་ཡང་ཅིག་ཕལ་ཆེར་ཕར་ལྟ་དུས་ལོ་20་ཁ་ལ་ཡིན་ས་རེད། ཨ་རེད་ཨ་རེད་ལ། ང་ལོ་40་ཁ་ལ་རེད། 40་ཁ་ལ་ཨེ། ལགས་སོ། དེ་ནས་ཁྱེད་མི་ཚེའི་ནང་ལོགས་ནས་མྱོང་ཚོར་ཡོད་རེད་བ། དེ་ཚང་མ་ལོ་ཅིག་མཉམ་སྤྱོད་ཅིག་བྱས་ན་ཡག་པོ་ཡོད་ཆགས་ཀྱི་རེད་བ། དམིགས་བསལ་གང་ཡང་མེད། དམིགས་བསལ་མེད། དམིགས་བསལ་མཉམ་སྤྱོད་བྱེད་ཡག་འདྲ་དེ་འདྲ་གང་ཡང་མེད། དངོས་གནས། དངོས་གནས་མེད། ཚང་མ་ཕན་ཐོགས་ཡོད་རེད་བ། ང་ཚོ་བོད་རིགས་སྤུན་ཟླ་རྐྱང་རྐྱང་རེད་བ། ཕན་ཐོགས་ཡོད་ཡ། གཅིག་ཟེར་ན་དངོས་གནས་ཁྱེད་རང་ལབ་ཡ་ནང་བཞིན་གལ་སྲིད་བློ་སྐྱེད་ཡོད་པ་དང་ཡང་ན་ཕ་རོལ་པོ་ལ་དེའི་བསམ་ཤེས་ཀྱི་ནུས་པ་སྐྲུན་ཐུབ་ཡ་འདྲ་བོ་དེ་འདྲ་ཅིག་ཡིན་ན་དེ་ཡོད་རེད་བ། ཡིན་ནའི་ང་དེ་འདྲ་གང་ཡང་བཤད་ཡ་མེད། བཤད་ཡ་མེད། ལགས་སོ་ལགས་སོ། ཨོ་ཡ། དེ་ནས་རྒན་ཁོང་ལ་དྲི་བ་དྲི་བསམ་མཁན་ཡོད། དྲི་བ་ཅི་མེད་ཡ། ད་ངས་ཆི་བཤད། ག་རེ་ཟེར། དྲི་བ་ཁོ་ཅིག་སྐོར་ནས་ཁ་བརྡ་བྱེད་མཁན་རེད། རྒན་ཁྱེད་ག་རེ་སྐོར་ནས་ཁ་བརྡ་བྱེད་མཁན་ཟེར། ང་དེ་བོད་ཡིག་གི་ཏོག་ཙམ་བྱེད་མྱོང་ཡོད། ཅི་སྐྱོན་མ་རེད། ག་རེ་སྐོར་ནས་བོད་ཡིག་གི་དུས་ཚོད་ནས་ཁྱེད་ཀྱི་དེ་ད་སོང་ཤེས་ཀྱི་ནོར་བ། སྤྱིར་བཏང་གི་དེ་རིང་ཁ་སང་གི་དུས་ཚོད་འདི་འདྲ་ཡིན་ན་ཡང་ཅིག་བོད་ཡིག་གི་བོད་སྐད་ཀྱི་ལམ་ནས་ཅིག་མང་པོ་ཞིག་གི་དེ་ཅིག་བཤད་རྒྱུ་འདྲ་བོ་བྱེད་མྱོང་འདྲ་འགྲོ་སོང་ག། དེ་རྒྱུ་མཚན་དེ་ཐོག་ནས་ཚང་མ་སློབ་གསོ་ཞིག་ད་དུ་མ་གཏོགས་དྲ་རྒྱུ་མ། ལགས་སོ་ལགས་སོ། རེད། ང་ཚོ་འདི་རྒྱབ་ལྗོངས་འདི་ན་ཕར་བྱས་ན་འདི་ནས་ཡང་སྒོ་འགག་བསྡད་ན་ཐང་། འདི་ན་ཕར་ཏོག་ཙམ་འགྲོ་གི་མ་རེད་ན། ཨོ་ཡ། འདི་ན་ཚེ་དགོས་ད། འདི་ནས་འཕྲུལ་རྟ་ཅིག་འགྲོ་གི་ད་རྒན་རྣམ་པ། ཨོ་ལེ། ཡ། ཡ། ཁོང་དྲན་འགྲོ་ད། རྒན་འདི་ན་ཚ་ཕེབས་དགོས་ཅི་སྐྱོན་མ་རེད། མ་རེད། ང་དེ་མི་ས་དྲ་ལམ་ག་བཤད་དགོས་ཁེ་མི་རོ། ལགས་སོ། སྤྱིར་བཏང་བོད་ཡིག་ཡར་རྒྱས་གཏོང་ཡ་དེ་ལ་ང་འདྲ་བོ་ཡིན་ན་རོ། ཐོག་མ་ང་ཚོ་བོད་སྐད་ལ་དོ་སྣང་སྤྲད་དགོས་རྒྱུ་དེ་གལ་ཆེ་པོ་མཐོང་གི་འདུག་ག་རེ་བྱས་ནས་ཟེར་ན་དེང་སང་ང་ཚོ་བོད་ཀྱི་གཞོན་ནུ་མང་པོ་ཅིག་གིས་དེ་ནས་མི་རིགས་གཞན་པ་གི་སྐད་བཤད་ཡོང་ཡ་གི་རྩ་དོན་ངོ་མ་འདྲ་བོ་དེ་ག་པར་ཐུག་ཡོད་རེད་ཟེར་ན། དང་པོ་ལུང་པ་གཉིས་བར་ལ་རྫོང་ཕན་ཚུན་སྐད་གོ་གྲངས་འགྲོ་གི་ཡོད་མ་རེད། རྫོང་མ་འདྲ་བ། རྫོང་མ་འདྲ་བ་ཅིག་གི་སྐད་མ་གོ་ཡིན་ཙང་ཨ་ནི་ཞིང་ཆེན་མ་འདྲ་ཡ་དང་ད་ནང་བཞིན་བར་དུ་ཐུག་ནས་དེ་དཀའ་ལས་འཕྲད་དུ་ཡོད་རེད། དེ་རྩ་བའི་ཆ་ནས་བོད་ལ་སྤྱི་སྐད་མེད་སོང་བ་མ་རེད་དེ། ཡུལ་ལུང་གི་ཡུལ་སྐད་དེ་ཤུགས་ཆེན་པོ་བྱས། ཐུན་མོང་གི་གོ་ཐུབ་ཡ་གི་བརྡ་སྤྲོད་དང་མཐུན་པ་སྐད་དེ་བཤད་ཐུབ་ཉེན་མེད་པ་དང་དེ་དོ་སྣང་བྱེད་གི་ཡོད་མ་རེད། སོ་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 ཨ་ཕོ་ཕོར་པ་གཙང་མ་བྱས་ལུང་པའི་ཞེན་ཁོག་ཤུགས་ཆེ་བོ་ཡོད་རེད་དེ། རིགས་ཀྱི་ལས་བ་ལ་བསམ་བློ་གཏོང་ཐུབ་ཉེན་དེ་འདྲའི་བསམ་བློ་ཆུ་ཚད་འདང་གི་ཡོད་མ་རེད། དེ་འདྲས་མ་འདང་བ་ཡིན་དུས་ད་ལུང་པ་སོ་སོ་བྱེ་བྲག་པ་ཅིག་དེ་སྐད་དེ་ཤུགས་ཆེན་པོ་ཅིག་རྒྱག་དེ་ལས་མ་ཡིན་པ་གི་ཅིག་ཐུན་མོང་གི་གོ་ཐུབ་ཡག་གི་སྐད་ཅིག་བེད་སྤྱོད་བཏང་ཡོང་བ་དང་ཡང་ན་བཤད་འདྲ་བོ་ཡོང་ན་ཁོ་ཚོས་ག་རེ་ལབ་པ་རེད། ལམ་སང་སྐད་ལོག་རྒྱག་དགོས་ཟེར་འགྲོ་གི་རེད། དངོས་གནས་བྱས་ན་སྐད་ལོག་པ་དེ་སོ་སོས་བཤད་འདུག་གི་ཡོད་རེད། ག་རེ་བྱས་ཟེར་ན། སྔོན་རྗེས་མིང་གསུམ་མགོ་འདོགས་དབྱངས་གསུམ་ག་བ་ཡིན་ན་ཡང་ཚད་ལྡན་ཚུལ་མཐུན་སྐྱེ་གནས་བྱེད་རྩོལ་དང་མཐུན་པ་ཅིག་ཀློག་ཐུབ་ཀྱི་ཡོད་མ་རེད། དེ་འདྲས་ཅིག་ཀློག་ཐུབ་ཡག་གི་བོད་ཐུན་མོང་གི་གོ་ཐུབ་ཡག་གི་སྐད། དཔེར་ན་བོད་ཐུན་མོང་གི་གོ་ཐུབ་སྐད་ག་རེ་རེད་ཟེར་དྲིས་ཡོང་གི་རེད་བ། འཇམ་དཔལ་བློ་ཤེས་སྐད་དེ་རེད། དགེ་བཤེས་འཇམ་དཔལ་བློ་ཤེས་ཀྱི་སྐད་དེ་བོད་ཚང་མ་གོ་ཐུབ་ཀྱི་རེད། བོད་སྤྱི་སྐད་ཟེར་ངས་དེ་འདྲ་བོ་ཅིག་ངོས་བཟུང་གི་ཡོད། རེད་བ། དང་པོ་བོད་ཡིག་བསླབ་ཡག་ལས་ཀྱང་རྩ་བའི་ཆ་ནས་སྐད་དོ་སྣང་ཡག་པོ་བྱེད། དེའི་སྐད་དེ་ཡང་ཐུན་མོང་གི་གོ་ཐུབ་ཡག་སྐད་ཅིག་ལ་དོ་སྣང་བྱས་པ་ཡིན་ན། རང་བཞིན་གྱི་སྐད་དེ་ཁྱབ་ཆེ་ཡོང་གི་རེད། སྐད་དེ་ཁྱབ་ཆེ་ཡོང་ན་ངས་བཤད་དེ་ཁོས་གོ་འགྲོ་གི་རེད། ཁོས་བཤད་ཡོང་དེ་ངས་ཧ་གོ་རེད་བ། དེ་འདྲ་ཡིན་ན་སྐད་ཟེར་དང་མཐར་ཐུག་ནི་མི་ཕན་ཚུན་གོ་ཐུབ་གི་རེད་བ་ཡ། དེ་འདྲ་ཅིག་བྱས་ན་ནི་བོད་དཔེར་ན་ཉག་རོང་གི་སྐད་ཡིན་ན་འདྲ། སྡེ་དགེ་གི་སྐད་ཡིན་ན་འདྲ། ནང་ཆེན་གྱི་སྐད་ཡིན་ན་འདྲ། ཡུལ་ཤུལ་གྱི་སྐད་ཡིན་ན་འདྲ། དང་པོ་ཆ་ནས་ཁམས་པ་ནང་ཕན་ཚུན་གྱི་སྐད་དེ་གོ་ཐུབ་ཡ་ལ་ཚང་མ་གི་དོ་སྣང་བྱེད། སློབ་ཁྲིད་བྱེད་མཁན་ཡིན་ན་འདྲ། གསར་འགྱུར་བཤད་མཁན་ཡིན་ན་འདྲ། དེ་མ་ཡིན་པ་གི་སྤྱི་ཚོགས་ཀྱི་ནང་ལོགས་ནས་ཡར་མར་མི་ལ་འབྲེལ་འདྲིས་བྱེད་མཁན་སྐད་ཡིན་ན་ལུང་པ་ནི་ཁོག་ཀྱོག་གི་སྐད་དེ་མཁྲེགས་འཛིན་དྲག་པོ་འཛིན་མ་བསྡད་པ་བྱས་ནས་གང་ལ་གང་འཚམ་བརྡ་སྤྲོད་དང་མཐུན་པའི་སྐད་ཅིག་བཤད་བསྡད་པ་ཡིན་ན། ནི་རང་བཞིན་གྱིས་སྤྱི་སྐད་ཆགས་ཡོང་གི་རེད། སྤྱི་སྐད་ཆགས་ཡོང་བ་ཡིན་ན་རང་བཞིན་སྐད་དེ་ཁྱབ་ཁོངས་ཆེ་ཡོང་། སྐད་དེ་མང་པོ་གིས་གོ་འགྲོ་གི་རེད། སྐད་དེ་མང་པོ་གིས་གོ་ཐུབ་པ་ཡིན་ན་སྐད་དེ་བསླབ་དུས་དགའ་པོ་ཡོད་རེད། དཔེར་ན། ཡི་གེ་གཅིག་ཀློག་སྟངས་མང་པོ་ཅིག་ཡོད་རེད་བ། བ་ཡ་བཏགས་བྱ་ཟེར། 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 ད་ཚང་མ་ཀློག་ཏུ་ཡོད་རེད། དངོས་གནས་བྱས་ན་གཅིག་མ་གཏོགས་དེ་ནང་ནས་གཞན་པ་དེ་ནོར་དུ་ཡོད་རེད། རེད་བ་ཡ། ད་དེའི་ནང་ལོགས་ནས་རྩ་བའི་བོད་ཡིག་གི་དབྱངས་དང་གསལ་བྱེད་ཀྱི་ཨ་ནི་སྒྲ་གདངས་དེ་བརྡ་སྤྲོད་ཀྱི་འགྲོས་དང་ལྷག་པར་དུ་སློབ་དཔོན་ཐོན་མི་གིས་སྔོན་འཇུག་མི་འཇུག་རྗེས་འཇུག་སོགས་ཀློག་གི་ཆེད་དུ་བསླབ་པ་ཡིན་གསུངས་པ་ནང་བཞིན་ཀློག་དག་པོ་ཅིག་བྱེད། ཀློག་དག་པོ་ཅིག་བྱས་ཚར་བའི་གཞུག་གུ་ལ་ཨ་ནི་ང་རང་ཚོ་ལུང་པ་སྐད་དེ་ནོར་འདུག་བསམ་ན་དེ་གཡུག་ཡ་རེད་བ། ཐུན་མོང་གི་གོ་ཐུབ་ཡག་གི་སྒྲ་ཡང་དག་པ་དེ་ཚུར་ལབ་དེ་བཤད། དེ་འདྲའི་བེད་སྤྱོད་ཅིག་བཏང་བ་ཡིན་ན། ཨ་ནི་བོད་ཀྱི་གཞོན་ནུ་དེ་ཚོ་དཔེ་ཡག་པོ་ཡོད་རེད། གཞོན་ནུ་དེ་ཚོ་ད་ལྟ་མི་རིགས་གཞན་པ་སྐད་བཤད་ཡོང་བ་དེ་ཕྱོགས་གཅིག་ནས་རྒྱུ་མཚན་མང་པོ་ཡོད་རེད་དེ། ཡང་ཕྱོགས་གཅིག་ནས་བཤད་པ་ཡིན་ན། ལུང་པ་ཕན་ཚུན་གོ་གི་ཡོད་མ་རེད། ད་སྐད་ཆ་དྲང་མོ་བཤད། ངའི་སྐད་དེ་ཁྱོད་གོ་གི་ཡོད་མ་རེད། ཁྱོད་སྐད་དེ་ངས་གོ་གི་ཡོད་མ་རེད། ཨ་ནི་ཁོ་རང་ཚོ་ལམ་སང་ཡང་ན་སྦྲགས་སྐད་འདྲ་བོ་དང་ཡང་མིན་ན་ཨ་ནི་མི་རིགས་གཞན་པའི་སྐད་བེད་སྤྱོད་བཏང་ཡོང་གི་རེད་བ། ད་འཛམ་བུ་གླིང་ཁྱོན་ཡོངས་ཀྱི་ལོ་རྒྱུས་ཀྱི་བརྒྱུད་རིམ་ཁྲོད་ནས་དུས་སུ་མར་བལྟས་པ་ཡིན་ན་ཡང་། མི་རིགས་དེ་འཕེལ་རྒྱས་བཏང་དུས་སློབ་གསོ་དང་ལག་རྩལ་འཕེལ་རྒྱས་གཏོང་ཡོང་གི་རེད། རིག་གཞུང་དང་སློབ་གསོ་འཕེལ་རྒྱས་གཏོང་དུས། ཐོག་མར་སློབ་གྲྭ་སྦྱང་དགོས་རེད། སློབ་གྲྭ་སྦྱངས་ཏེ་ཐོག་མར་སྐད་གཅིག་གྱུར་འབད་བརྩོན་བྱེད་དགོས་རེད། སྐད་དེ་ཡང་རིག་གཞུང་ཡོད་པ། ཞིབ་འཇུག་ཡོད་པ། སྒྲུབ་བྱེད་ཡོད་པའི་ཐོག་ནས་གཅིག་གྱུར་གྱི་ཁར་སླེབས་དགོས་རེད། དེ་འདྲའི་གཅིག་གྱུར་གྱི་ཁ་ནས་ལབ་སོང་ཡིན་ན་ཨ་ནི་ཁྱོད་རང་གི་རིག་གཞུང་ག་རེ་བསླབ་ན། སྐད་ག་རེ་སྦྱངས་ན། མི་ཚོ་སྟབས་བདེ་པོ་ཆགས་ཡོང་གི་རེད། ང་ཚོ་ད་ལྟ་ཕ་ཡུལ་ཤི་ན་ཕ་སྐད་མ་བརྗེད་ཨ་ཟེར་བྱས་ཏེ་དེ་ཕ་སྐད་དེ་ལུང་པ་ཁུག་ཀྱོག་ཅིག་གད་ཅིག་སྐད་ཅིག་ཚུར་བསམ་བློ་བཏང་། ལུང་པ་ཁུག་ཀྱོག་སྐད་དེ་རྩ་ཆེན་པོ་འདྲ་བོ་ཅིག་བྱས། ཨ་ནི་ཐུན་མོང་གི་གོ་ཐུབ་ཡག་ཅིག་སྐད་ཅིག་བཤད་པ་ཡིན་ན། དེར་ཅིག་མ་དགའ་བའི་རྣམ་འགྱུར་ལ་དང་དེ་འདྲ་བྱས་ཏེ་དུས་ང་ཚོའི་བོད་པ་ལ་དཔེ་ཅིག་ཡོད་རེད། ཨ་ནི་བྱི་ཁྱི་ཡར་འཕུར་མར་འཕུར་རེད། དུར་ས་དགེ་མི་ནས་ཐང་རེད་ཟེར། ཡིན་གྱི་དེ་ཚང་མ་ཅིག་ཕངས་པ་རེད། བྱས་ཙང་། ཐུན་མོང་གི་གོ་ཐུབ་ཡག་སྐད་རེད། ལྷག་པར་དུ་ང་ཚོ་བོད་ཀྱི་གཏམ་རྒྱུད་འདྲ་བོ་ཅིག་ཆ་བཞག་ན་བོད་ཀྱི་ད་སྐད་དེ་འདྲ་ཡ་ཁྱོད་རང་གི་སྐད་རྩ་ཆེན་པོ་རེད་ལབ་འདུག་ཟེར་བ་ཡ། སྐད་རྩ་ཆེན་པོ་ཡིན་ན་སྐད་དེ་གཞི་ག་རེ་བཟུང་དགོས་རེད་ཟེར། རིག་གཞུང་གི་དགོས་རེད་བ་ཟེར་ན་གཏམ་རྒྱུད་རེད། གཏམ་རྒྱུད་ནི་ཟེར་ན་དེ་རྩ་བའི་ཆ་ནས་ཡི་གེ་གི་སྒྲ་དག་དགོས་རེད། སྒྲ་དག་པའི་རྗེས་ནས་ད་གཟོད་ཡི་གེ་གི་གཟུགས་དག་དགོས་ཡོད་རེད། དེ་འདྲའི་གི་སྒྲ་དག་ཡ་དེ་ལ་ང་ཚོ་བོད་ཀྱི་དེང་སང་སྐྱ་སེར་སུ་ཡིན་ན་དོ་སྣང་སྤྲད་ཡོད་རེད། སྒྲ་དག་ཡ་ལ། དཔེར་ན་རང་སྐད་དེ་ཉུང་དུས་ཙམ་པ་ལ་ཨོ་འདི་ལམ་སང་ཁམས་པ་རེད། འདི་ཨ་མདོ་རེད། འདི་དབུས་པ་རེད། འདི་གཙང་པ་རེད་ཟེར་མངའ་རིས་རེད་ཤག་ཟེར་སྐད་ཁོ་རང་གོ་ཐུབ་ཡ་རེད་མ་གཏོགས། འདི་ཐུན་མོང་གི་སྐད་དེ་ནི་སློབ་དཔོན་ཐོན་མི་གིས་བརྩམས་འདུག་ཡ་གི་རེད་བ། སྔོན་འཇུག་མེད་ཀྱི་རྗེས་འཇུག་སོགས་ཀློག་གི་ཆེད་དུ་བསླབ་པ་ཡིན་ཟེར་ལབ་འདུག་ཡ་གི་ཀློག་དེ་དག་པོ་འདོན་གི་འདུག་དང་མི་འདུག་ཟེར་རེད་བ། དང་པོ་ཡི་གེ་གཉིས་ལབ་དུས་ཙམ་པ་ལ་འབྲི་ཀློག་གཉིས་ཟེར་དུས་ཀློག་གི་དོ་སྣང་སྤྲད་གི་ཡོད་མ་རེད་ད། གཟུགས་དཔེ་དོ་སྣང་རྩ་ཆེན་པོ་སྤྲད་ཡོད་རེད་བ། དེ་དེ་ཡིག་ནོར་སྦྱོང་འགྲོ་རེད་ཟེར་འདྲ་ར། ཨ་ནི་དེ་ཡི་གེ་ནོར་འགྲོ་རྒྱུ་དེ་སྒྲ་ནོར་ཡར་དོ་སྣང་མ་སྤྲད་པ་བྱས་གཟུགས་ནོར་ཡར་ལ་དོ་སྣང་ཞེ་པོ་ཅིག་བྱས། ཨ་ནི་དེ་གི་གཟུགས་དེ་ད་མདོ་གང་ནས་གཅིག་གྱུར་རེད་བ། སྒྲ་གཅིག་གྱུར་མི་ཡོང་བ། ད་དེ་འཛམ་བུ་གླིང་ཁྱོན་ཡོངས་ཀྱི་ལྟེ་བ་ཡིན་ན་མི་རིགས་ཚོ་ལ་སྔ་མ་དེ་འཕེལ་རྒྱས་ཡོད་རེད། རྒྱ་ནག་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དེ་ནས་ད། ལྔ་བཞི་ཤེས་རིག་ལས་འགུལ་སྐབས་ནས་ཡིན་ན་འདྲ། ད་དེ་ཡར་སྔོན་ནས་དེ་སྐད་ལ་གཅིག་གྱུར་དགོས་ཡ་དེ་དཔེ་རྩ་ཆེན་པོ་འདྲ་བྱེད་ཀྱི་ཡོད་རེད། དེ་ང་ཚོ་ཡིན་ན་ད་དེའི་སྐོར་ཏོག་ཙམ་ད་ལུང་པ་རྩ་བའི་ཆ་ནས་ཁ་འཐོར་བྱས་སོག་ཚོ་ཡར་འདུག་སེ་བྱས་ནས་རི་སྒང་ལ་བསྡད་དེ་ཉིན་རེ་བ་དེ་གི་སྐད་ལུང་པ་མ་འདྲ་བ་དང་ལུང་པ་གཉིས་ཕར་ནང་ཚུར་ནང་ཡང་ན་ཕྱོགས་གཅིག་ཕར་ནང་ཚུར་ཆུ་ཚ་དེ་ནས་ཁོ་སྐད་ཁ་ཁ་རྒྱག་དུ་ཡོད་ར། དེ་སྐད་ཁ་ཅིག་གཟི་བརྗིད་བརྩི་གི་རེད། ད་ཡང་དེ་ངའི་ར་སྐད་རེད་ད་ཟེར། དེ་ཁོང་ར་སྐད་རེད་ད་ཟེར་ཡང་འདྲ་བོ་ཅིག་ཡོད་ར། དེ་འདྲ་བཤད་མ་གཏོགས་འདི་ང་ཚོ་ཚང་མ་གི་སྐད་གང་རེ་མཐུན་པ་རེད་ཟེར་ག་རེ་མི་མཐུན་པ་རེད་ཟེར་དེ་སྐོར་དོ་སྣང་ཞིག་ར་སྤྲད་མ་ར། དེ་མ་སྤྲད་ཡིན་ཙང་ནི་ལུང་པ་རེ་རེ་སྐད་རེ་རེ་ཆགས། དེ་ཆགས་འདུག་ཡ་དེ་གི་དེ་སྐད་དེ་ཐུན་མོང་ལ་ཁྱབ་མ་ཐུབ་པ་བྱས། དེའི་ད་དུང་ཨ་ནི་དུས་རབས་7པའི་ནང་ལོགས་ལ་བོད་ཆོལ་ཁ་གསུམ་ཁྱོན་ཡོངས་ཀྱི་ཁོ་རྩ་བའི་ཤེས་རིག་གི་སྒྲོམ་གཞི་བཞུགས་བསྡད་པའི་དབྱངས་གསལ་34བདག་ཉིད་ཅན་གྱི་ནི་ད་བོད་ཡག་པོ་ཅིག་ཡོད་རེད། དེ་ཡིན་ན་ཡང་དེ་འཛིན་སྐྱོང་གི་ཐད་ནས་གང་ལ་གང་འཚམ་འཐུས་ཤོར་ལ་སོང་ཡོད་པ་དང་། ཡང་ན་དུས་རབས་དང་ཡང་ན་གནས་བབ་ལ་བསྟུན་ནས་ལེགས་བཅོས་ཏོག་ཙམ་བཏང་མེད་པའི་གནད་འགག་ཅིག་ཡོད་རེད་བསམ་གྱི་འདུག་ལགས་སོ་ལགས་སོ། ཁོང་གི་སྐད་དེ་གོ་གི་འདུག་ཚང་མ་གི། གོ་གི་འདུག་ཨོ་ལེ། ཁོང་གི་གསུང་ཡ་དེ་གཅིག་པ་གཅིག་མཚུངས་རེད་བ། ཡ། དེ་ནས་རྒན་ཁོང་གསུང་ཡ་ཡོད། དེ་ངས་ཅི་ཤེས་ཤེས་མ་རེད་ཡ། ཤེས་ཤེས་མ་རེད། ལགས་སོ། ཡ་ཁོང་གསུང་ཡ། ལགས་སོ་དེ་རེད། ཡག་པོ་ཤེས་སོང་། འདྲ་འདུག་བ། ཨོ་ལེ། ད་ག་འདྲ་འདུག་ཟེར་ཚང་མ་ལྟ་བ་གཅིག་པ་རེད་ཤག་དངོས་གནས་དྲང་གནས། དེ་ནས་ད་ཁོང་གི་སྐད་འདྲ་པོ་ཡིན་ན་ཡང་ཅིག་སྤྱི་བཏང་གོ་བདེ་པོ་འདྲ་ད་ལེ། དེ་ང་ཚོས་འདི་ང་ཚོ་མཁས་དབང་འཇམ་དཔལ་བློ་ཤེས་ཁོང་གི་དེ་ད་ཁོང་སྐུ་གཤེགས་སོང་བ་རེད། དེ་ཡང་ཅིག་གསུང་དེ་ཚོ་ཉན་པ་ཡིན་ན་དངོས་གནས་དྲང་གནས་དེ་ཡང་བཞག་པ་ཆེན་པོ་ཡོད་རེད་བ། གསུང་དེ་ཚོ་ཉན་པ་ཡིན་ན་ང་ཚོ་ཕན་ཐོགས་ཆེན་པོ་ཡོད་ཀྱི་རེད་བསམ། འོ་ལེ། ད་དེ་དེ་རེད་གི། འདི་མཇུག་མཐར་གསུང་ཡང་ཡོད་རེད་ལ། མེད་ས་སྐད་ཆ་མེད། ལགས་སོ་ལགས་སོ། ཚང་མ་ནི་དབྱངས་གསལ་34བདག་ཉིད་ཅན་གྱི་སྐད་འདི་ཇི་སྲིད་ནི་ནམ་མཁའ་གནས་པ་དེ་སྲིད་དུ་འགྲོ་བ་གནས་པ། འགྲོ་བ་ཇི་སྲིད་ཡོད་པ་དེ་སྲིད་དུ་སྐད་འདི་གནས་ཐུབ་པའི་སྨོན་ལམ་དང་ཡང་ན་རེ་བ་ཡོད། ལགས་སོ་ལགས་སོ། ཡ་ཡ་རྒན་དེ་ལ་ད་ཆུང་ཆུང་ཅིག་ཕོ་ཡིན། ཨོ་ལགས་སོ། ཨོ་ཡ་སྐུ་ཚེ་རིང་ཨ་རྒན། ཨོ་བཀའ་དྲིན་ཆེ། ཨོ་ལེ། ཡ་ད་ང་ཚོ་འདི་ནས་ཡར་ཅིག་འགྲོ་རེད། རྒྱ་ཡིག་དང་རྒྱབ་ན་ཡག་པོ་ཅིག་རྒྱབ་དང་ཡང་ན་མ་རྒྱབ་དང་། རྒྱ་ཡིག་རྩ་བ་ཉིད་ནས་རྒྱག་ཤེས་ཀྱི་མི་འདུག་ད་དུང་འདི་ན་ཅིག་རྒྱག་དང་ཅིག་དངོས་གནས་དྲང་གནས་ངོ་འདྲ་ཚ་ཡིན་ས་རེད། རྒྱ་ཡིག་རྒྱག་མི་ཤེས་ཅི་སྐྱོན་མ་རེད་ལེ། དེ་ང་ཚོ་བོད་རིགས་ཡིན་ན་ཟེར་གི་ཡིན་ཏེ། འདི་ན་བོད་ཡིག་རྒྱག་ཆོག་གི་རེད་ལེ། དེ་ནས་རྒྱ་ཡིག་རྒྱག་མི་ཤེས་དེ་ཨ་ཤི་མི་ཤེས་ད་དེ་ནས་ངོ་ཚ་དེ་འདྲ་བྱེད་དགོས་དོན་ཡོད་མ་རེད་ཡ། ད་དོ་དགོང་དངོས་གནས་དྲང་གནས་མི་མང་པོ་མི་གདའ། ད་བོད་མི་ཁྲོམ་ར་མི་གདའ་ལེ། དངོས་གནས་མི་གདའ། ད་དེ་རེད། ཡ་ད་ང་ཚོ་ས་ཁོངས་རྒྱག་ཡོང་རེད། དེ་ནས་ཁྱེད་རྣམ་པ་ཚོས་རིན་མེད་ཀྱི་དོ་ཁུར་ལེན་མི་སྙིང་འདོད་ན་དམར་པོ་ནོར་རྟགས་དེ་ཡར་འགྲིག་རྟགས་ཅིག་བཟོ་རོགས་གྱིས་དང་། ཉིན་རེ་བཞིན་གོ་རིམ་ཏོག་ཙམ་སོང་ནས་ང་ཚོ་ཡུན་རིང་པོ་འགྲོ་ཐུབ་རེ་བ་འདུག་བ། དེ་འདྲ་ཅིག་དམར་པོ་ནོར་རྟགས་ཅིག་འདུག་བ། འདི་ཡར་འགྲིག་རྟགས་ཅིག་བཟོ་རོགས་གྱིས། ཆ་ཚང་ལོ་བཀའ་དྲིན་ཆེ།